འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། ཡན་ལག་ཅན་གྱི་བསྟན་བཅོས་དངོས་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ངེས་པར་དགོད་པ། བཤད་པ་ཡོངས་སུ་རྫོགས་པའི་བྱ་བ་དང་གསུམ་ཡོད་པའི་ནང་ནས། གཉིས་པ་བཤད་པ་ངེས་པར་དགོད་པ་ལ་གུས་པའི་ཡན་ལག་མཆོད་བརྗོད་བཞི། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ་བཞི། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་ལ་རྩ་བའི་ས་བཅད་གསུམ། རྒྱས་པ་ལ་དེས་པ་ལ་བརྒྱད་དུ་བྱས། བར་པ་ལ་དེས་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་དེས་པ་ལ་གསུམ་དུ་བསྡུས་པ་གསུམ་ཡོད་པའི་ནང་ནས། དང་པོ་རྒྱས་པ་ལ་དེས་པ་ལ་བརྒྱད་དུ་ཕྱེ་བ་ལ་རྩ་བའི་ས་བཅད་གཉིས། བསྡུས་དོན་ལུས་རྣམ་གཞག་བཤད་པ་དང་ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་བཤད་པ། དང་པོ་བཤད་པ་ལ་རྩ་བའི་ས་བཅད་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་བཤད་པ་ལ། རྩ་བའི་ས་བཅད་གསུམ། འབྲས་བུ་རྣམ་མཁྱེན་བཤད་པ། རྒྱུ་ལམ་ཤེས་བཤད་པ། རྣམ་པར་ཐར་པའི་གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་གོང་དུ་སོང་ནས་གཉིས་པ་བཤད་པའི་སྐབས། གཉིས་པ། རྒྱུ་ལམ་ཤེས་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ་ལམ་ཤེས་ཀྱི་ཡན་ལག་དང་ཡན་ལག་ཅན་གྱི་ལམ་ཤེས་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ། ཡན་ལག་ཅན་གྱི་ལམ་ཤེས་བཤད་པ་ལ་ཤེས་བྱ་ཉན་ཐོས་ཀྱི་ལམ་ཤེས་པའི་ལམ་ཤེས་བཤད། ཤེས་བྱ་རང་རྒྱལ་གྱི་ལམ་ཤེས་པའི་ལམ་ཤེས་བཤད། ཤེས་བྱ་བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་བཤད་པ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་གསུམ་པ། ཤེས་བྱ་བྱང་སེམས་ཀྱི་ལམ་ཤེས་པའི་ལམ་ཤེས་བཤད་པ་ལ་མཚམས་སྦྱར་བ་དང་སོ་སོའི་རང་བཞིན་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་སོ་སོའི་རང་བཞིན་བཤད་པ་ལ། མཐོང་ལམ་བཤད་པ་དང་སྒོམ་ལམ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་མཐོང་ལམ་བཤད་པ་ལ་ཡེ་ཤེས་མདོར་བསྟན། རྣམ་པ་རྒྱས་པར་བཤད། གཞན་གྱི་ལོག་རྟོག་དགག་པ་དང་གསུམ་ཡོད་པའི་ནང་ནས་རྩ་བའི་ས་བཅད་གསུམ་པ་གཞན་གྱི་ལོག་རྟོག་དགག་པ་ལ། ལོག་རྟོག་དགག་པ་ལ་དང་པོ་ལོག་རྟོག་བརྗོད། གཉིས་པ་ལུང་རིགས་གཉིས་ཀྱིས་དགག་པ་དང་ས་བཅད་གཉིས་ཡོད་པའི་ནང་ནས་ཟེར་བ་རེད། ཡང་ན་གསུམ་པ་གཞན་གྱི་ལོག་རྟོག་དགག་པ་ལ་ཁས་བླངས་བརྗོད་པ་དང་དེ་དགག་པ་དངོས་དང་གཉིས་ཡོད་པའི་ནང་ནས་དང་པོ་ཁས་བླངས་བརྗོད་པ་རེད། ཁ་ཅིག་ནི་འདིར་ཚིག་ལེའུར་བྱས་པའི་དོན་ཉེ་བར་མཚོན་པ་ལྷུར་ལེན་པའི་གཞུང་གི་དོན་རྣམ་པའི་དོན་མ་ཤེས་པར། མཐོང་བའི་ལམ་གྱི་སྐད་ཅིག་མ་16་ཉེ་བར་མཚོན་པ་ཉི་ཚེ་མཛད་པ་ཟད་དེ། ཤེས་པ་དང་མ་ཤེས་པའི་ངེས་པར་བྱེད་པའི་ཆ་དང་མཐུན་པ་ལ་སོགས་པའི་དོན་གྱི་ཚིག་ལེའུར་བྱས་པ་རྣམས་སུ་ཡང་དེ་བཞིན་དུ་བལྟ་བར་བྱའོ་ཞེས་ཟེར་རོ། ད་འདི་བར་དུ། ཁས་བླངས་བརྗོད་པ། ལོག་རྟོག་གི་ཁས་བླངས་བརྗོད་པ་རེད། དེ་ནང་ནས་ཁ་ཅིག་ནི་ཟེར་དུས་དེ་འགྲེལ་པ་དོན་གསལ་ནང་ལ་དམིགས་བསལ་གྱི་མིང་བཏོན་མི་འདུག་གང་ལྟར་ལོག་རྟོག་རྒྱུན་ལྡན་གྱི་གང་ཟག་གཅིག་རེད། དེ་བར་ཁ་ཅིག་ནི། ད་ལོག་རྟོག་འདི་རེད། འདིར་ཚིག་ལེའུར་བྱས་པའི་དོན་ཉེ་བར་མཚོན་པ་ལྷུར་ལེན་པའི་གཞུང་གི་རྣམ་པའི་དོན་མ་ཤེས་པར་ཏེ། སྐབས་འདིར་མཐོང་ལམ་རྒྱས་བཤད་བསྟན་པའི་གཞུང་གིས་ཟེར་བ་རེད། པཎ་ཆེན་ཤཱནྟི་ཆོས་སྡེ་གི་མཚམས་མཚམས་ལ་རྒྱ་འགྲེལ་ལ་བཀའ་བཀྱོན་གནང་གི་རེད། རྒྱ་འགྲེལ་ཞེས་བྱ་ཚིག་ཕྲེང་རྙོག་མ་ཅན་ཟེར་ཏེ། འདི་དེ་རང་རེད། གོ་ཡ་དེ་འདི་རང་གཅིག་གོ་དགོས་དེ་རིང་པོ་ཞེ་པོ་ཆགས་སོང་བ་རེད། སྐབས་འདི་ང་ཚོ་ཆ་ཚང་འགྲོ་བསྡད་པ་ན། འདིར་ཚིག་ལེའུར་བྱས་པའི་དོན་ཉེ་བར་མཚོན་པ་ལྷུར་ལེན་པ་སྟེ། དེ་ནས་མཐོང་ལམ་མདོར་བསྟན་གྱི་གཞུང་དེ་ཡང་བསྐྱར་འགྲེལ་བ་བརྒྱབ་པའི་རྒྱས་བཤད་ཀྱི་གཞུང་གིས་ཟེར་བ་རེད། དོན་དག་ལ་ད་གིན་ལབ་ཡ་དེ་རེད། མདོར་ན། འདིར་ཚིག་ལེའུར་བྱས་པའི་དོན་ཉེ་བར་མཚོན་པ་ལྷུར་ལེན་པའི་གཞུང་གི་རྣམ་པའི་དོན་མ་ཤེས་པར་ཏེ། སྐབས་འདིར་མཐོང་ལམ་རྒྱས་བཤད་བསྟན་པའི་གཞུང་གིས་སོ། མཐོང་ལམ་རྒྱས་བཤད་འདི་རེད། དེ་བཞིན་ཉིད་དང་སངས་རྒྱས་དང་ལ་སོགས་པའི་ཁ་སང་མཐོང་ལམ་སྐད་ཅིག་16་ལ་རྣམ་པ་དེ་ནས་16་བཤད་པའི་གཞུང་དེ་ལ་མཐོང་ལམ་རྒྱས་བཤད་ཀྱི་གཞུང་ཟེར་དགོས་རེད། བྱས་ཙང་འདི་ཡིན་དུས། འདིར་ཚིག་ལེའུར་བྱས་པའི་དོན་ཉེ་བར་མཚོན་པ་ལྷུར་ལེན་པའི་གཞུང་གི་རྣམ་པའི་དོན་མ་ཤེས་པར་ཏེ། སྐབས་འདིར་མཐོང་ལམ་རྒྱས་བཤད་བསྟན་པའི་གཞུང་དེ་ཚོས་རྣམ་པ་རྩ་ནས་བཤད་ཡོད་མ་རེད་ཟེར་དགོས་རེད། འོ་ན་ག་རེ་བཤད་པ་རེད་ཟེར་ན། མཐོང་ལམ་གྱི་སྐད་ཅིག་མ་16་པ་ཉེ་བར་མཚོན་པའི་ཉི་ཚེ་མཛད་པ་ཟད་དེ། མཐོང་ལམ་སྐད་ཅིག་16་གི་དབྱེ་བ་ཙམ་བཤད་པ་རེད་ཟེར་དགོས་རེད། ད་ཁོའི་ལོག་རྟོག་གཅིག་འདི་རེད། དེ་ནས་དེའི་རྗེས་ལོག་རྟོག་གཉིས་པ། ཤེས་པ་དང་མ་ཤེས་པའི་ངེས་པར་འབྱེད་པའི་ཆ་དང་མཐུན་པའི་ཚིག་ལེའུར་བྱས་པ་རྣམས་སུ་ཡང་སྟེ། སྔར་སྐབས་དང་པོའི་སྐབས་སུ་བཤད་པའི་སྦྱོར་ལམ་བསྟན་པའི་གཞུང་དེ་ཚོ་དང་། མ་འོངས་པ་ན་བཤད་ཡོང་རྒྱུའི་ཐེག་ཆེན་སྦྱོར་ལམ་བསྟན་པའི་གཞུང་དེ་ཚོས་ཟེར་བ། དེ་བཞིན་དུ་བལྟ་བར་བྱའོ་སྟེ། ཡང་རྣམ་པ་རྩ་ནས་མ་བཤད་པར། དེ་ནས་དབྱེ་བ་ཙམ་བཤད་པ་རེད་ཞེས་ཟེར་རོ་ཟེར་བ་རེད། ད་འདི་ལོག་རྟོག་རེད། མདོར་ན་སྙིང་དོན་བསྡུས་ན་ཁོས་འདི་ཟེར་བ་རེད། མཐོང་ལམ་རྒྱས་བཤད་ཀྱི་གཞུང་ཟེར་ན་འདི་རེད་བ། དེ་བཞིན་ཉིད་དང་སངས་རྒྱས་དང་ལ་སོགས་པའི་མཐོང་ལམ་སྐད་ཅིག་16་ལ་རྣམ་པ་16་བཤད་པ་དེ་ཚོ་ལ་ཟེར་དགོས་རེད། བྱས་ཙང་ཁོས་ཟེར་དུས་མཐོང་ལམ་རྒྱས་བཤད་སྟོན་པའི་གཞུང་དེ་ཚོས་རྣམ་པ་རྩ་ནས་བཤད་ཡོད་མ་རེད་ཟེར་བ་རེད། འོ་ན་ག་རེ་བཤད་པ་རེད་ཟེར་ན། མཐོང་ལམ་གྱི་དབྱེ་བ་ཙམ་བཤད་པ་རེད་ཟེར་བ་རེད། ད་ག་ནང་བཞིན་སྔོན་མ་སྐབས་དང་པོའི་སྐབས་སུ་ཐེག་ཆེན་སྦྱོར་ལམ་བསྟན་པའི་གཞུང་དེ་ཚོས་རྣམ་པ་བཤད་ཡོད་མ་རེད། དབྱེ་བ་ཙམ་བཤད་པ་རེད་ཟེར་བ་རེད། ད་དུང་མ་འོངས་པ་ན་བཤད་ཡོང་རྒྱུའི་ཐེག་ཆེན་སྦྱོར་ལམ་བསྟན་པའི་གཞུང་དེ་ཚོས་ཀྱང་རྣམ་པ་བཤད་ཀྱི་མ་རེད། དབྱེ་བ་ཙམ་བསྟན་གྱི་རེད་ཅེས། ད་ལོག་རྟོག་འདི་རེད། བྱས་ཙང་འདི་ད་ལྟ་འདི་གལ་པོ་ཆེ་ནན་པོ་ཆེ་ཡང་བསྐྱར་ཞུས་བཤད་པ་ཡིན་ན་འདི་རེད་བ། འདིར་ཚིག་ལེའུར་བྱས་པའི་དོན་ངེས་པར་མཚོན་པ་ལྷུར་ལེན་པའི་གཞུང་གི་རྣམ་པ་མ་བཤད་པར་ཏེ། ཐེག་ཆེན་རྒྱས་བཤད། ཐེག་ཆེན་མཐོང་ལམ་རྒྱས་བཤད་སྟོན་པའི་གཞུང་། དེ་བཞིན་ཉིད་དང་སངས་རྒྱས་དག་ལ་སོགས་པ་རྣམས་ཀྱིས་རྣམ་པ་རྩ་ནས་བཤད་ཡོད་མ་རེད་ཟེར་གྱི་རེད། འོ་ན་ག་རེ་བཤད་པ་རེད་ཟེར་ན། མཐོང་བའི་ལམ་གྱི་སྐད་ཅིག་མ་16་ངེས་མཚོན་པ་ཉི་ཚེ་མཛད་པ་ཟེར་ཏེ། མཐོང་ལམ་སྐད་ཅིག་16་གི་རབ་དབྱེའམ་མཐོང་ལམ་སྐད་ཅིག་16་གི་གྲངས་ཀ་དབྱེ་བ་ཙམ་བཤད་པ་རེད་ཟེར་གྱི་རེད། དེ་ནི་བཤད་པ་དང་མ་བཤད་པའི་ངེས་པར་འབྱེད་པའི་ཆ་དང་མཐུན་པ་ལ་སོགས་པའི་དོན་གྱི་ཚིག་ལེའུར་བྱས་པ་རྣམས་སུའང་སྟེ། སྔོན་མ་སྐབས་དང་པོ་རྣམ་མཁྱེན་བཤད་པའི་སྐབས་སུ་ཐེག་ཆེན་སྦྱོར་ལམ་སྟོན་པའི་གཞུང་ཚོགས་བྱུང་བ་རེད། འདི་ཚོ་ཡང་རྣམ་པ་མ་བཤད་པར་དབྱེ་བ་ཙམ་བཤད་པ་རེད། མ་འོངས་པ་ན་ཡང་དེ་ནས་སྐབས་གསུམ་པ་བཞི་པ་ལ་སོགས་པའི་མན་ཆད་ལ་ཡང་ཐེག་ཆེན་སྦྱོར་ལམ་སྟོན་པའི་གཞུང་ཚོགས་ཡོང་གི་རེད། དེ་ཚོ་ཡང་རྣམ་པ་རྩ་ནས་མ་བཤད་པར་དབྱེ་བ་ཙམ་བཤད་ཀྱི་རེད་ཟེར་བ་རེད། ད་འདི་ཁོའི་གི་ལོག་རྟོག་འདྲ་བོ་རེད། བྱས་ཙང་ཁས་བླངས་བརྗོད་པ་ཟེར་ས་བཅད་དང་པོ་རེད། ད་འདི་དགག་པ་ལ་རྩ་བའི་ས་བཅད་གཉིས་ཡོད་རེད། རིགས་པས་དགག་པ་དང་ལུང་གིས་དགག་པ་གཉིས་ཡོད་རེད། དང་པོ་རིགས་པས་དགག་པ་རེད། གཞན་དག་ན་རེ་དེ་དག་གི་བསྒོམ་པའི་རིམ་པ་ལ་སོགས་པ་མ་བསྟན་པའི་ཕྱིར། མངོན་པར་རྟོགས་པའི་རིམ་པ་ཅུང་ཟད་ཀྱང་མ་བསྟན་ཏོ་ཟེར་ཏེ་འདི་རེད། རིགས་པའི་ཐོག་ནས་བཀག་གི་ཡོད་རེད། གཞན་དག་ན་རེ་ཟེར་དུས་རྣམ་པ་སྟོན་ཟེར་མཁན་དེ་རེད། ཁོས་གི་རྣམ་པ་མ་སྟོན་ཟེར་དགོས་རེད་བ། ད་གཞན་དག་ན་རེ་ཟེར་རྣམ་པ་སྟོན་འདུག་ཟེར་མཁན་དེ་གི་དགག་པ་རྒྱག་གི་ཡོད་རེད། གཞན་དག་ན་རེ་ཟེར། ད་དགག་པ་ངོ་མ་རིགས་པའི་དགག་པ་འདི་རེད། དེ་དག་གིས་ནི་ཟེར་ཆོས་ཅན། བསྒོམ་པའི་རིམ་པ་ལ་སོགས་པ་ཟེར་ཐལ་བ་མ་བསྟན་པའི་ཕྱིར་རྟགས། ཡང་ཆོས་ཅན། དེ་ནི་ཁ་བསྐང་། མངོན་པར་རྟོགས་པའི་རིམ་པ་ཅུང་ཟད་མ་བསྟན་ཏོ་ཐལ་བ། ཡང་བསྐྱར་ཁོའི་འདོད་པ་རྟགས་སུ་བཀོད་ནས་ཨ་ནི་རིགས་པའི་ཐོག་ནས་འཁོར་གསུམ་གྱིས་བསྐོར་གྱི་ཡོད། འདི་ལ་འདི་རེད་བ། དེ་དག་གིས་ནི་ཟེར། ད་དེ་དེ་དག་གིས་ནི་སྟེ། མཐོང་ལམ་རྒྱས་བཤད་སྟོན་པའི་གཞུང་དེ་ཚོས་ཆོས་ཅན་ཟེར་བ་རེད། ཡང་ན། དེ་བཞིན་ཉིད་དང་སངས་རྒྱས་དག་ལ་སོགས་པའི་གཞུང་དེ་ཚོས་ཆོས་ཅན་ལབ་ན་གཅིག་པ་རེད། དེ་དག་གིས་ནི་སྟེ། མཐོང་ལམ་རྒྱས་བཤད་སྟོན་པའི་གཞུང་དེ་ཚོས་ཆོས་ཅན། བསྒོམ་པའི་རིགས་པ་ལ་སོགས་པ་སྟེ། མཉམ་གཞག་སུ་ཉམས་སུ་ལེན་པའི་རིམ་པ། རྗེས་ཐོབ་ཏུ་ཉམས་སུ་ལེན་པའི་རིམ་པ་ཅུང་ཟད་ཀྱང་མ་བཤད་པར་ཐལ་ཟེར་བ་རེད། མ་བསྟན་པའི་ཕྱིར་ཏེ། དེ་ནི་གཞུང་དེ་ཚོས་རྣམ་པ་རྩ་ནས་མ་བཤད་པར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་ལ་ཁོས་གི་འདོད་ལན་གཅིག་མ་འདྲེས་རང་འདྲེས་རེད་དེ་བ་རེད། ག་རེ་ཟེར་ན་རྟགས་ནི་ཁས་བླངས་ཚར་རེད། དེ་ནས་ད་འདོད་མ་ལབ་ན་འགྲིག་ཐབས་མེད་པ་རེད། ཁོས་འདོད་ལན་མ་འདྲེས་རང་འདྲེས་བྱས་ཙང་འདོད་ཟེར་བ་ཡིན་ན་ཟེར་བ་རེད། ཐལ་འགྱུར་དེ་ལ་མངོན་པར་རྟོགས་པའི་རིམ་པ་ཅུང་ཟད་ཀྱང་མ་བསྟན་ཏོ་ཟེར་ན་ཐལ་བ་རེད། ཡང་བསྐྱར་ཆོས་ཅན་རང་ཅག་བཤད་ན་འོ་ན། དེ་ལྟ་བུའི་ཐེག་ཆེན་མཐོང་ལམ་རྒྱས་བཤད་སྟོན་པའི་གཞུང་དེ་བཞིན་ཉིད་དང་སངས་རྒྱས་དག་ལ་སོགས་པ་ཆོས་ཅན། མངོན་པར་རྟོགས་པའི་རིམ་པ་ཅུང་ཟད་ཀྱང་མ་བསྟན་ཏོ་སྟེ། ཉམས་ལེན་གྱི་རིམ་པ་ཅུང་ཟད་ཀྱང་མ་བཤད་པར་ཐལ། དེ་ནས་དེ་འདྲའི་གཞུང་དེ་གི་རྣམ་པ་རྩ་ནས་དེ་འདྲའི་གཞུང་དེ་གི་དོན་དམ་དུ་སྒོམ་ཡས་ཀྱི་རིམ་པ་ཡང་མ་བཤད། རྗེས་ཐོབ་ཏུ་སྒོམ་ཡས་རིམ་པ་ཡང་མ་བཤད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་འཁོར་གསུམ་ཟེར་བ་རེད། དེ་རྟགས་ཁས་བླངས། ཁྱབ་པ་ཚད་མས་གྲུབ། དམ་བཅའ་ལ་སེལ་བའི་ཚ་བ་ཚད་མས་བསལ་བ་ཞུགས་སོང་རེད། ཨ་ནི་རིགས་པའི་ཐོག་ནས་འཁོར་གསུམ་འགྲོ་སོང་ཟེར་བ་རེད། ད་གཉིས་པ་ལུང་གི་ཐོག་ནས་བཀག་གི་ཡོད་རེད། གཞན་ཡང་ཟེར། གཞན་ཡང་ཟེར་ཏེ། རིགས་པའི་ཐོག་ནས་བཀག་ཚར་བ་མ་ཚད། ད་དུང་ལུང་གི་ཐོག་ནས་བཀག་གི་ཡིན་ཟེར་བ་རེད། ས་བཅད་གཉིས་པ། དམིགས་པ་དག་ནི་རྣམ་པ་དང་ཞེས་བྱ་བ་ལ་སོགས་ཚིགས་སུ་བཅད་པའི་དོན་ཀྱང་ཟེར་དུས་ཆོས་ཅན། ཇི་ལྟར་དྲངས་ཟེར་ན་ཐལ་བ། དེ་ནི་རྟགས། ཁོ་རང་གིས་བཤད་པ་དེ་ཤུགས་ལ་བཤད་སོང་རེད། བྱས་ཙང་དམིགས་པ་དང་ནི་རྣམ་པ་དང་ཞེས་བྱ་བ་ལ་སོགས་པའི་གཞུང་དེ་ཚོ་དང་། དེ་ནས་གྲོལ་བ་རྣམས་ཀྱི་དམིགས་པ་འདིར་ལ་སོགས་པའི་གཞུང་དེ་ཚོས་ཆོས་ཅན་ཟེར་བ་རེད། ཇི་ལྟར་དྲངས་ཏེ། ཆེད་དུ་བྱས་པའི་གདུལ་བྱ་ལ་བཤད་མི་རུང་བར་ཐལ་ཟེར་བ་རེད། དེ་ནི་རྣམ་པ་རྩ་ནས་མ་བསྟན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། བྱས་ཙང་རྟགས་མ་གྲུབ་ལབ་ཐུབ་ཀྱི་མ་རེད། རྟགས་ཁས་བླངས། དེ་ནས་ག་སོ་རེད། ཁྱབ་པ་ཚད་མས་གྲུབ། དམ་བཅའ་ལ་སེལ་བའི་ཚ་བ་ཞུགས་འགྲོ་གི་རེད། དྲང་མི་རུང་བ་མ་རེད། མགོན་པོ་བྱམས་པས་དྲངས་སོང་བ་རེད། དེ་ནི་འདི་ལུང་གི་ཐོག་ནས་བཀག་པ་ཡིན་ཟེར་བ་རེད། འོ་འདི་གི་མཐོང་ལམ་བཤད་ཡོང་དུས་སྒང་ལ་རྩ་བའི་ས་བཅད་གསུམ་ཡོང་གི་འདུག་ཨ། ཡེ་ཤེས་མདོར་བསྟན། རྣམ་པ་རྒྱས་པར་བཤད། དེ་ནས་གཞན་གྱི་ལོག་རྟོག་དགག་པ་ཟེར་གསུམ་བྱུང་བ་རེད། ཡེ་ཤེས་མདོར་བསྟན་ཟེར་ན་མཐོང་ལམ་མདོར་བསྟན་པ་རེད། རྣམ་པ་རྒྱས་པར་བཤད་ཟེར་ན་མཐོང་ལམ་རྒྱས་པར་བཤད་པ་རེད། དེ་ནས་གཞན་གྱི་ལོག་རྟོག་དགག་ཟེར་ན་དེ་ནས་མཐོང་ལམ་དང་འབྲེལ་བའི་ལོག་རྟོག་བཀག་པ་རེད། ས་བཅད་གསུམ་ཕྱིན་པ་རེད། འདི་གི་དེ་ནས་ད་འདི་རེད་བ། ག་སོ་རེད། སོ་སོའི་རང་བཞིན་བཤད་ཡོང་དུས་སྒང་ལ་མཐོང་ལམ་བཤད་པ་དང་སྒོམ་ལམ་བཤད་པ་གཉིས་ཡོད་པའི་ནང་ནས་མཐོང་ལམ་བཤད་སོང་བ་རེད། ད་གཉིས་པ་སྒོམ་ལམ་བཤད་དགོས་རེད་བ། སྒོམ་ལམ། སྒོམ་ལམ་བཤད་ཡོང་དུས་སྒང་ལ་འདི་ལ་དོན་ཚན་གཉིས་འགྲོ་གི་རེད། སྒོམ་ལམ་གྱི་བྱེད་པ་དང་བྱེད་པ་ཅན་གྱི་སྒོམ་ལམ་ཟེར་གཉིས་ཡོང་གི་འདུག་བ། ས་བཅད་གཉིས་པ་སྒོམ་ལམ་བཤད་དགོས་རེད། སྒོམ་ལམ་ལ་སྒོམ་ལམ་གྱི་བྱེད་པ་བཤད་པ་དང་བྱེད་པ་ཅན་གྱི་སྒོམ་ལམ་བཤད་པ་གཉིས་ཡོད་རེད། རྩ་བའི་འདིའི་སྐབས་སྒོམ་ལམ་དེ་ག་འདྲ་རེད་ཟེར་དུས། འདིའི་སྐབས་ཀྱི་སྒོམ་ལམ་དེ་འདི་འདྲ་ཅིག་རེད། ག་སོ་རེད། ཐེག་ཆེན་མཐོང་ལམ་མཉམ་གཞག་རྫོགས་ཚར་བའི་རྗེས་སུ་བྱུང་བ་ཡིན་མཁན། ཐེག་ཆེན་མི་སློབ་ལམ་མ་སྐྱེས་གོང་གི་བྱང་ཆུབ་སེམས་དཔའི་ཉམས་ལེན་ཅིག་ལ། དེ་ནི་སྐབས་འདི་ནས་བསྟན་པའི་སྒོམ་ལམ་ཟེར་གོ་རེད། ད་སྒོམ་ལམ་དེ་ལ་སྒོམ་ལམ་དེ་བཤད་པ་ལ་རྩ་བའི་ས་བཅད་གཉིས། སྒོམ་ལམ་གྱི་བྱེད་པ། སྒོམ་ལམ་གྱི་བྱེད་པ་ཟེར་ན་བྱེད་པ་དེ་ཡོན་ཏན་རེད། སྒོམ་ལམ་ཐེག་ཆེན་སྒོམ་ལམ་སྒོམ་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཅིག་ཡོད་རེད། དེ་ཚོ་ལ་སྒོམ་ལམ་གྱི་བྱེད་པ་ཟེར་གོ་རེད། བྱེད་པ་ཅན་གྱི་སྒོམ་ལམ་ཟེར་ན་དེ་འདྲའི་ཡོན་ཏན་ཡོད་པའི་སྒོམ་ལམ་ཟེར་གོ་རེད། ས་བཅད་གཉིས་ཡོད་རེད། སྒོམ་ལམ་གྱི་བྱེད་པ་དང་བྱེད་པ་ཅན་གྱི་སྒོམ་ལམ་བཤད་པ་ཟེར་གོ་རེད། མདོར་ན་ད་སྐབས་འདིར་བསྟན་པའི་སྒོམ་ལམ་གཅིག་ར་འཕྲོད། དེ་ནས་ས་བཅད་ལ་སྒོམ་ལམ་གྱི་བྱེད་པ་དང་བྱེད་པ་ཅན་གྱི་སྒོམ་ལམ་ཟེར་གཉིས་བྱུང་བ་རེད་བ། སྐབས་འདིར་བསྟན་གྱི་སྒོམ་ལམ་ངོ་མ་དེ་ད་ལྟ་ཞུས་པ་ནང་བཞིན། ཐེག་ཆེན་མཐོང་ལམ་མཉམ་གཞག་ཆ་ཚང་རྫོགས་ཚར་བའི་རྗེས་སུ་བྱུང་བ་ཡིན་མཁན། ཐེག་ཆེན་མི་སློབ་ལམ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་སྔོན་དུ་བྱུང་བའི་བྱང་སེམས་འཕགས་པའི་ཡོན་ཏན་གཅིག་ལ། དེ་ནི་སྐབས་འདི་ནས་བསྟན་པའི་སྒོམ་ལམ་ཟེར་གོ་རེད། དེ་བཤད་པ་ལ་ས་བཅད་གཉིས་བྱུང་བ་རེད། སྒོམ་ལམ་གྱི་བྱེད་པ། བྱེད་པ་ཅན་གྱི་སྒོམ་ལམ་ཟེར་ཏེ། སྒོམ་ལམ་གྱི་བྱེད་པ་ཟེར་ན། སྒོམ་ལམ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་དེ་ཚོ་ལ་ཟེར་གྱི་རེད། བྱེད་པ་ཅན་གྱི་སྒོམ་ལམ་ཟེར་ན་དེ་འདྲའི་ཡོན་ཏན་ཡོད་མཁན་གྱི་སྒོམ་ལམ་ཟེར་གྱི་རེད། གཉིས་བཤད་པས་ན་དང་པོ། བྱེད་པ་ཅན་གྱི་སྒོམ་ལམ་བཤད་ཀྱི་ཡོད་རེད། དེ་བཤད་པ་ལ་མཚམས་སྦྱར་བ། རྩ་བ་བཤད་པ། འགྲེལ་བ་བཤད་པ་གསུམ་ཡོད་པའི་ནང་ན་དང་པོ། དེ་ནི་མཚམས་སྦྱར་རེད། མཐོང་བའི་ལམ་གྱི་མཇུག་ཐོགས་སུ་བསྒོམ་པའི་ལམ་བརྗོད་པར་བྱ་བ་ཡིན་པ་ལས། བརྗོད་པར་བྱུང་བ་ཉིད་དང་གདུལ་བྱ་འབྲས་བུ་ལ་གཞོལ་བ་ཉིད་དུ་ཞུགས་པའི་ཕྱིར་རེ་ཞིག་དེའི་བྱེད་པ་ཟེར་དེ་བཤད་སོང་རེད། མཐོང་བའི་ལམ་གྱི་མཇུག་ཐོགས་སུ་བསྒོམ་པའི་ལམ་བརྗོད་པར་བྱ་བ་ཡིན་པ་ལས། རེ་ཞིག་དེའི་བྱེད་པ་ཟེར་ན་ཆོས་ཅན། བརྗོད་པར་བྱ་བ་མྱོང་བ་ཉིད་དང་། གདུལ་བྱ་འབྲས་བུ་ལ་ཞུགས་པ་ཉིད་དུ། འབྲས་བུ་ལ་གཞོལ་བ་ཉིད་དུ་ཞུགས་པའི་ཕྱིར་ཟེར་ན་རྟགས། སྒྲུབ་ཆོས་ཁ་བསྐངས་ནས་འགྲོ་ཡ་རེད། བྱས་ཙང་། མཐོང་བའི་ལམ་གྱི་མཇུག་ཐོགས་སུ་བསྒོམ་པའི་ལམ་བརྗོད་པར་བྱ་བ་ཡིན་ན། བརྗོད་པར་བྱ་བ་ཡིན་པ་ལས་ཏེ། སྐྱེ་བའི་གོ་རིམ་གྱི་དབང་དུ་བྱས་པ་ཡིན་ན། དེ་ནི་མཐོང་ལམ་བཤད་ཚར་དུས་དེའི་མཇུག་ལ་སྒོམ་ལམ་མ་བཤད་རང་བཤད་རེད་བསྡད་པ་རེད་ཟེར་བ་རེད། ཡིན་ན་ཡང་རེ་ཞིག་དེའི་བྱེད་པ་སྟེ། ཡིན་ན་ཡང་མགོན་པོ་བྱམས་པས་སྒོམ་ལམ་མ་བཤད་པའི་སྔོན་དུ་དང་པོ་སྒོམ་ལམ་གྱི་བྱེད་པ་བཤད་པ་རེད་ཟེར་བ་རེད། འོ་དེ་ལ་རྒྱུ་མཚན་ཡང་ཡོད་རེད་ལ་དགོས་པ་ཡང་ཡོད་རེད་ཟེར། ག་རེ་རེད་ཟེར་ན། བརྗོད་པར་བྱ་བ་མྱོང་བ་ཉིད་དང་གདུལ་བྱ་འབྲས་བུ་ལ་གཞོལ་བ་ཉིད་དུ་ཞུགས་པའི་ཕྱིར་ཏེ། ཨ་ནི་གཞུང་གི་སྒོམ་ལམ་གྱི་བྱེད་པ་སྟོན་པའི་གཞུང་དང་བྱེད་པ་ཅན་གྱི་སྒོམ་ལམ་སྟོན་པའི་གཞུང་གཉིས་དེ་མང་ཉུང་ལ་བསམ་བློ་བཏང་ན། དེ་ནི་ སྒོམ་ལམ་གྱི་བྱེད་པ་སྟོན་པའི་གཞུང་གི་ཚོགས་དེ་ཞེ་དྲག་ཉུང་ཉུང་ཡོད་རེད། དེ་གཞུང་ཉུང་བ་ཡིན་པ་དང་། རྒྱུ་སྒོམ་ལམ་སྒོམ་པ་ལ་དེ་ནི། རྒྱུ་སྒོམ་ལམ་དེ་ངེས་པར་དུ་སྒོམ་དགོས་རེད་ཟེར་ནས་སྒོམ་བཅུག་པའི་ཆེད་དུ་ཨ་ནི། སྒོམ་ལམ་གྱི་སྔོན་ལ་སྒོམ་ལམ་གྱི་བྱེད་པ་གསུངས་པ་རེད་ཟེར་བ་རེད། ཨོ་འདི་ཤེས་སོང་། འདིའི་སྐབས་སུ་འབྲས་བུ་ལ་གཞོལ་བ་ཉིད་དུ་ཞུགས་ཟེར་ཏེ། ནི་ཞུགས་ག་ཟེར་ཞུགས་དེ་མ་དག་པ་ཡིན་གསུངས་འདུག་རྒྱུར་མ་དག་པ་རེད། གའུ་ཞ་ཀྱུའི་ཞུ་ག་ཞུགས་དགོས་རེད་ཟེར་ཀྲི་ཀར་གསུངས་འདུག་བ། འདི་རེད། ཞུགས་འཇུག་བཅུག་ཆུག་ཟེར་ཏེ་དེ་རེད། ད་དེ་ནས་རྒྱུ་སྒོམ་ལམ་སྒོམ་པ་ལ་གང་ཟག་དེ་བཅུག་པའི་ཐབས་ཤེས་ཆེད་དུ་གསུངས་པ་རེད་ཟེར། ད་སྒོམ་ལམ་གྱི་བྱེད་པ་བྱེད་པའི་གཞུང་དེ་སྤྱིར་བཏང་ནས་ཚིག་གཅིག་གཅིག་ཙམ་མ་གཏོགས་ཡོད་མ་རེད། ཉུང་ཉུང་ཡིན་པ་དང་། དེ་ནས་སྒོམ་ལམ་རྒྱུ་སྒོམ་ལམ་སྒོམ་པའི་གང་ཟག་དེ་འབྲས་བུ་དེ་ཐོབ་དགོས་ཡོད་ན། འབྲས་བུའི་ཡོན་ཏན་ཐོབ་དགོས་ན་དང་པོ་སྒོམ་དགོས་རེད། སྒོམ་བཅུག་པའི་ཆེད་དུ་ཨ་ནི་སྒོམ་ལམ་གྱི་སྔོན་དུ་སྒོམ་ལམ་གྱི་བྱེད་པ་གསུངས་པ་རེད་ཟེར་བ་རེད། འོ་དེ་བྱས་ནས་མདོར་ན་འདིའི་སྐབས་སུ་དེ་རེད་བ། དེ་ནས་དངོས་གནས་བྱས་པ་ཡིན་ན། བསྐྱེད་རིམ་གྱི་དབང་དུ་བྱས་པ་ཡིན་ན་མཐོང་ལམ་གྱི་རྗེས་སུ་སྒོམ་ལམ་སྐྱེ་གི་ཡོད་རེད། བསྐྱེད་རིམ་གྱི་དབང་དུ་བྱས་པ་ཡིན་ན་ད་དང་པོར་མཐོང་ལམ། དེ་ནས་སྒོམ་ལམ། དེ་ནས་སྒོམ་ལམ་གྱི་བྱེད་པ་ཟེར་ན་དེ་འདྲས་ཅིག་ཡོང་དགོས་ཀྱི་ཡོད་རེད་ཟེར་བ་རེད། ཡིན་ན་ཡང་། མགོན་པོ་བྱམས་པས་དེ་འདྲ་མ་གནང་ནས། དེ་ནས་བསྐྱེད་རིམ་གྱི་གོ་རིམ་དང་མ་བསྟུན་ནས་སྒོམ་ལམ་གྱི་སྔོན་ལ་སྒོམ་ལམ་གྱི་བྱེད་པ་གསུངས་བཞག་པ་རེད་ཟེར་བ་རེད། འདི་ལ་རྒྱུ་མཚན་དེ་དགོས་པ་ག་རེ་ཡོད་རེད་ཟེར་ན། གསུང་དགོས་པའི་དགོས་པ་རྒྱུ་མཚན་ཡོད་རེད། ག་རེ་ཟེར་ན། སྤྱིར་བཏང་ནས་སྒོམ་ལམ་གྱི་བྱེད་པ་སྟོན་པའི་གཞུང་དང་། བྱེད་པ་ཅན་གྱི་སྒོམ་ལམ་སྟོན་པའི་གཞུང་གཉིས་ཀྱི་གཞུང་གྲངས་ཀ་མང་ཉུང་བྱས་ན། བྱེད་པ་ཅན་གྱི་སྒོམ་ལམ་གྱི་གཞུང་གི་ཚོགས་དེ་ཚོ་མང་ང་ཡོད་པ་དང་། སྒོམ་ལམ་གྱི་བྱེད་པ་སྟོན་པའི་གཞུང་དེ་ཚིགས་བཅད་གཅིག་མ་གཏོགས་མེད། གཞུང་གྲངས་ཀ་ཉུང་བ་ཡིན་དུས་སྔོན་ལ་བཤད་བཤད་པ་རེད་ལ། མ་གཞི་ནས་འབྲས་བུ་སྒོམ་ལམ་གྱི་བསྒོམས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་དེ་དགོས་ཀྱི་ཡོད་ན། རྒྱུ་སྒོམ་ལམ་དེ་བསྒོམ་པ་དེ་རྒྱུ་སྒོམ་ལམ་དེ་ངེས་པར་དུ་བསྒོམ་དགོས་རེད། བསྒོམ་བཅུག་པའི་ཆེད་དུ་དེ་ནི་དང་པོར་གསུངས་བཞག་པ་རེད་ཟེར་བ་རེད། འོ་འདི་བཤད་པ་རེད། མཐོང་བའི་ལམ་གྱི་མཇུག་ཐོགས་སུ་བསྒོམ་པའི་ལམ་བརྗོད་པར་བྱ་བ་ཡིན་པ་ལས་ཏེ། བསྐྱེད་རིམ་གྱི་དབང་དུ་བྱས་པ་ཡིན་ན་མཐོང་ལམ་གྱི་ཐེག་ཆེན་མཐོང་ལམ་གྱི་རྗེས་སུ་ཐེག་ཆེན་སྒོམ་ལམ་བཤད་དགོས་རྒྱུ་ཡིན་ཐག་ཆོད་རེད་དེ། རེ་ཞིག་དེའི་བྱེད་པ་སྟེ། ཡིན་ན་ཡང་མགོན་པོ་བྱམས་པས་དང་པོ་སྒོམ་ལམ་གྱི་བྱེད་པ་གསུངས་པ་རེད། དེ་ལ་དགོས་པ་རྒྱུ་མཚན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན་བརྗོད་པར་བྱ་བ་ཉུང་བ་ཉིད་དེ། དེ་ནི་གཞུང་གི་ཚོགས་ཚིག་གཅིག་གཅིག་ཙམ་མ་གཏོགས་ཡོད་མ་རེད། འབྲས་བུ་གདུལ་བྱ་འབྲས་བུ་ལ་གཞོལ་བ་ཉིད་དུ་ཞུགས་པའི་ཕྱིར་ཏེ། དེ་ནས་རྒྱུ། འབྲས་བུ་དེ་ནི་སྒོམ་ལམ་གྱི་བསྒོམས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་ནི་དགོས་ཀྱི་ཡོད་པ་ཡིན་ན། དེ་ནི་གཞོལ་བ་ཉིད་དུ་ཞུགས་པའི་ཕྱིར་དང་པོ་རྒྱུ་སྒོམ་ལམ་དེ་སྒོམ་དགོས་ཀྱི་རེད་ཟེར་ནས་ཧ་གོ་ནས་སྒོམ་བཅུག་པའི་ཆེད་དུ་གསུངས་བཞག་པ་རེད་ཟེར་བ་རེད། འོ་འདི་རེད། འོ་འདི་བྱས་ནས་དེ་རེད་བ། ད་དེ་རེད། དེ་སྒོམ་ལམ་དེ་འགོ་བཙུགས་ས་དེ་ས་དང་པོའི་རྗེས་ཐོབ་ནས་བཟུང་འགོ་བཙུགས་ཀྱི་ཡོད་རེད། ས་དང་པོའི་རྗེས་ཐོབ་སུ་སྒོམ་ལམ་འགོ་བཙུགས། དེ་ནས་ས་དགུ་གིས་བསྡུས་པའི་དེ་ནས་ཐེག་ཆེན་སྒོམ་ལམ་ཚང་མ་སྒོམ་ལམ་རེད་ཡོད་རེད། དེ་ནང་ནས་ས་དང་པོའི་རྗེས་ཐོབ་ཀྱི་སྐབས་སུ་བཤད་པའི་སྒོམ་ལམ་དེ་ཚོ་ཅིག་གྲངས་ཀ་འདྲ་བརྒྱབ་ན་ནི་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་གསུངས་འདུག་ཀུན་མཁྱེན་གྱིས། དེ་དེ་རེད། ད་གང་ལྟར་དེ་རེད། འདི་སྐབས་སུ་སྒོམ་ལམ་ཟེར་དེ་རེད། ད་དེ་ནས་སྒོམ་ལམ་གྱི་དེ་འདྲ་དེ་ཡོན་ཏན་དེ་ཚོ་མཚམས་སྦྱོར་བཤད་པ་རེད། ད་གཉིས་པ་རྩ་བ་བཤད་པ་ནི། ཀུན་ནས་ཞི་དང་ཐམས་ཅད་ལ། བདུད་དང་ཉོན་མོངས་ལས་རྒྱལ་དང་། གནོད་པས་མི་བརྫི་བརྫི་བ་མེད་ཉིད་དང་། བྱང་ཆུབ་དང་ནི་བསྟན་ཆོས་ཉིད། ཅེས་བྱ་བ་གསུངས་ཏེ་བར་དུ་རྩ་བ་གསུངས་པ་རེད། ད་གཉིས་པ་འགྲེལ་པ་བཤད་པ་ལ་ཟེར་བ་རེད། ད་དེ་འགྲེལ་པ་བཤད་དགོས་རེད་བ། འགྲེལ་པ་བཤད་པ་ལ་དེ་ནས། ཊཱི་ཀའི་ནང་ལ་ས་བཅད་གསུམ་དགོས་ཀྱི་འདུག་སྐྱེས་བུ་བྱེད་པའི་འབྲས་བུ། རྣམ་སྨིན་གྱི་འབྲས་བུ། བདག་པོའི་འབྲས་བུ་གསུམ་ཡོང་གི་རེད་ཟེར་བ་རེད། ས་བཅད་གསུམ་གྱི་ཐོག་ནས་སྒོམ་ལམ་གྱི་བྱེད་པ་བཤད་པ་རེད། སྒོམ་ལམ་གྱི་བྱེད་པ་ཟེར་ན་ད་གིན་ཞུས་པ་ནང་བཞིན། སྒོམ་ལམ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་དེ་ཚོ་ལ་སྒོམ་ལམ་གྱི་བྱེད་པ་ཟེར་བ་རེད། དེ་ལ་དེ་ནི་ཡོན་ཏན་གསུམ་འདྲ་ཡོད་རེད། སྐྱེས་བུ་བྱེད་པའི་སྒོམ་ལམ། སྒོམ་ལམ་དེ་སྒོམ་ནུས་པ་ཡིན་ན། སྐྱེས་བུ་བྱེད་པའི་འབྲས་བུ་ཡང་ཐོབ་ཀྱི་རེད་ལ། སྒོམ་ལམ་དེ་སྒོམ་ཐུབ་པ་ཡིན་ན་རྣམ་སྨིན་གྱི་འབྲས་བུ་ཡང་ཡོང་གི་རེད་ལ། སྒོམ་ལམ་དེ་སྒོམ་བསྡད་པ་ན་བདག་པོའི་འབྲས་བུ་ཡང་ཡོང་གི་རེད་ཟེར་བ་རེད། དེ་ན་ནི་དང་པོ་ཡང་ནི་སྐྱེས་བུ་བྱེད་པའི་འབྲས་བུ་བཤད་དགོས་རེད། སྐྱེས་བུ་བྱེད་པའི་འབྲས་བུ་བཤད་པ་ལ། ནང་གི་བར་ཆད་ཞི་བའི་ཡོན་ཏན་དང་ཕྱིའི་བར་ཆད་ཞི་བའི་ཡོན་ཏན་གཉིས་བཤད་ཡོད་རེད། གཉིས་ཀ་སྒོམ་ལམ་གྱི་སྐྱེས་བུ་བྱེད་པའི་འབྲས་བུ་རེད། ད་དང་པོ་ནང་གི་བར་ཆད་ཞི་བའི་འབྲས་བུ་དེ་ལ་གནས་སྐབས་ཀྱི་འབྲས་བུ་གཅིག་དང་མཐར་ཐུག་གི་འབྲས་བུ་གཉིས་ཡོང་གི་རེད་ཟེར་བ་རེད། དེས་ན་དང་པོ་གནས་སྐབས་ཀྱི་འབྲས་བུ། གནས་སྐབས་ཀྱི་འབྲས་བུ་དེ། དེ་ནས་གཉིས་རེད། མཐར་ཐུག་གི་འབྲས་བུ་དེ་གཅིག་རེད། དང་པོ་གནས་སྐབས་འབྲས་བུ་ག་གི་རེད་ཟེར་ན། རྣམ་པ་ཐམས་ཅད་དུ་སེམས་ལ་རང་དབང་ཉིད་དུ་བྱེད་པ་སྟེ། སེམས་རྒྱུད་ཞི་ཞིང་དུལ་བ་ཆགས་སོང་བ། དེ་སྒོམ་ལམ་བསྒོམས་པའི་གནས་སྐབས་ཀྱི་འབྲས་བུ་གཅིག་རེད་ཟེར་བ་རེད། བྱས་ཙང་རྣམ་པ་ཐམས་ཅད་དུ་སེམས་ལ་རང་དབང་ཉིད་དུ་བྱེད་པ་སྟེ། སེམས་ཞི་ཞིང་དུལ་བ་ཆགས་པ་དེ་གཅིག་རེད། དགེ་བའི་བཤེས་གཉེན་ལ་སོགས་པ་སྐྱེ་བོ་ཐམས་ཅད་ལ་འདུད་པ་སྟེ། སེམས་ཅན་ཐམས་ཅད་ལ་གུས་པ། འདི་སྒོམ་ལམ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་གནས་སྐབས་ཀྱི་འབྲས་བུ་གཉིས་པ་དེ་རེད་ཟེར་བ་རེད། ད་གུས་ཞབས་དེ་ཚང་མ་ལ་ཞུ་དགོས་ཡོད་ས་རེད། འབུ་ནས་བཟུང་ནས་ལྷ་བར་དུ་གུས་ཞབས་ཞུ་དགོས་ཡོད་ས་རེད། དེ་ང་རང་ཚོ་འདྲ་བོ་ཡོང་ཁག་པོ་ཡོད་པ་ཡིན་ན་ཡང་། བྱང་སེམས་འཕགས་པ་དེ་ཚོ་ད་སེམས་ཅན་ཐམས་ཅད་ལ་གུས་ཀྱི་ཡོད་རེད་ཟེར་བ་རེད། འདི་ཤེས་པ་རེད། དགེ་བའི་བཤེས་གཉེན་དེ་ད་ཡིན་པ་རེད་བ། སོགས་ཁོངས་ནང་ལ་སེམས་ཅན་ཐམས་ཅད་ཡོད་རེད། མདོར་ན་སེམས་ཅན་ཐམས་ཅད་ལ་གུས་པ། དགེ་བའི་བཤེས་གཉེན་ལ་སོགས་པའི་སྐྱེ་བོ་ཐམས་ཅད་ལ་འདུད་པ་སྟེ། སེམས་ཅན་ཐམས་ཅད་ལ་གུས་པ་སྟེ། ཨ་ནི་ཡང་སྒོམ་ལམ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་གནས་སྐབས་ཀྱི་ཡོན་ཏན་ཅིག་རེད་ཟེར། ད་དེ་ཡོན་ཏན་གནས་སྐབས་ཀྱི་དེ་ཡོན་ཏན་རེད། འདི་གཉིས་པོ་ཡོང་གི་རྒྱུ་མཚན་དེ་ནང་གི་བར་ཆད་ཞི་སོང་བ་རེད། དཔེར་ན་ནང་གི་བར་ཆད་དེ་ནས་ཉོན་མོངས་པ་འདྲ་པོ་ཅིག་མེད་པར་ཆགས་ནས་སེམས་ཞི་ཞིང་དུལ་བ་ཆགས་འགྲོ་གི་རེད། དེ་ནས་ནང་གི་བར་ཆད་ང་རྒྱལ་ཟེར་མཁན་དེ་མེད་པར་ཆགས་སོང་ན་ཨ་ནི་སེམས་ཅན་ཐམས་ཅད་ལ་གུས་པ་དེ་ཡོང་གི་ཡོད་རེད་ཟེར་བ་རེད། བྱས་ཙང་འདི་གཉིས་ཀ་གནས་སྐབས་ཀྱི་འབྲས་བུ་རེད་ཟེར་བ་རེད། ད་དེ་ནས། མཐར་ཐུག་གི་འབྲས་བུ་དེ། འདོད་ཆགས་ལ་སོགས་པ་ཟིལ་གྱིས་མནན་པ་སྟེ། སྒོམ་སྤང་ཡིན་པའི་ཉོན་མོངས་ཀྱི་བག་ཆགས་དེ་ཚོ་སྤང་ཐུབ་ཀྱི་ཡོད་རེད། འདི་དེ་ནི་ད་ནང་གི་བར་ཆད། ནང་གི་བར་ཆད་སྒོམ་སྤང་རེད་བ། ནང་གི་བར་ཆད་དེ་སྒོམ་སྤང་རེད། དེ་མེད་པར་ཆགས་སོང་བ་རེད་ལ། ཨ་ནི། སྤང་བྱ་སྒོམ་སྤང་ཡིན་པའི་ཉོན་མོངས་བག་ཆགས་སྤངས་པ་ཡིན་དུས་འདི་མཐར་ཐུག་གི་འབྲས་བུ་ཅིག་རེད་ཟེར་བ་རེད། ཨོ་དེའི་ཐོག་ནས་བཤད་སོང་རེད། འདི་གི་དེ་ནི་འདི་གི་ག་རེ་བཤད་པ་རེད་ཟེར་དུས་དེ་ནི་སྐྱེས་བུ་བྱེད་པའི་འབྲས་བུ་ཟེར་ཏེ་བཤད་པ་ཡིན་ཟེར་བ་རེད། ད་གཉིས་པ་དེ་རེད་བ། རྣམ་སྨིན་གྱི་འབྲས་བུ་ཟེར་ཏེ། ཨོ་རེད། ད་འདྲ་དེ། ཕྱིའི་བར་ཆད་ཞི་བ་ཟེར་རྣམ་སྨིན་འབྲས་བུ་མ་རེད། ད་ནང་གི་བར་ཆད་ཞི་བ་དང་ཕྱིའི་བར་ཆད། སྒོམ་ལམ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་དེ་ལ། ནང་གི་བར་ཆད་ཞི་བ་དང་ཕྱིའི་བར་ཆད་ཞི་བ་གཉིས་ཡོང་གི་འདུག་བ། ནང་གི་བར་ཆད་ཞི་བ་དེ་ལ་དེ་ནི་གནས་སྐབས་ཀྱི་འབྲས་བུ་གཅིག་དང་མཐར་ཐུག་གི་འབྲས་བུ་གཉིས་བྱུང་བ་རེད། ད་དེ་ནི་ཕྱིའི་བར་ཆད་ཞི་བ། ཕ་རོལ་གྱིས་བྱས་པའི་གནོད་པ་རྗེས་སུ་སྒྲུབ་པའི་ཡུལ་མ་ཡིན་པ་ཉིད་དེ། དེ་ནི་མེ་དང་ཆུ་དང་མཚོན་ལ་སོགས་པ་གང་གིས་ཀྱང་གནོད་མ་ཐུབ་པ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་དེ། དེ་ནི་ཐེག་ཆེན་སྒོམ་ལམ་བསྒོམས་པའི་དེ་ནི། དེ་རིང་ཐེག་ཆེན་སྒོམ་ལམ་བསྒོམས་པའི་དེ་ནི་འབྲས་བུ་རེད། དེ་ནི་ཕྱིའི་བར་ཆད་ཞི་སོང་རེད། དཔེར་ན་མེ་ལྟ་བུ་དེའང་ཕྱིའི་བར་ཆད། ཆུ་ལྟ་བུ་དེའང་ཕྱིའི་བར་ཆད། མཚོན་ལ་སོགས་པ་དེའང་ཕྱིའི་བར་ཆད་རེད། དེ་ཕྱིའི་བར་ཆད་ཞི་སོང་རེད་གསུངས། འདི་ཡང་སྒོམ་ལམ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་ཅིག་རེད། དེ་འདི་ཚོ་ཚང་མ་སྐྱེས་བུ་བྱེད་པའི་འབྲས་བུ་ཟེར་དེ་ཡིན་ཟེར་བ་རེད། མདོར་ན་ད། མདོར་ན་དེ་གསུངས་སོང་ར་ད། དེ་རེད་བ་ཁ། ཐེག་ཆེན་སྒོམ་ལམ་ལ་སྐྱེས་བུ་བྱེད་པའི་འབྲས་བུ་བཞི་དང་ལྡན་པ་རེད་ཟེར་དགོས། ནང་གི་བར་ཆད་དེ་ནས་གསུམ་ཞི་བ། ཕྱིའི་བར་ཆད་གཅིག་ཞི་བ་དང་ལྡན་པའི་ཡོན་ཏན་ཡོད་རེད་ཟེར་བ་རེད། ནང་གི་བར་ཆད་གསུམ་དེ་དེ་རེད་བ། ནང་གི་བར་ཆད་གསུམ་ཞི་སོང་ན་དེ་ནས་སེམས་རྒྱུད་ཞི་ཞིང་དུལ་བ། སེམས་ཅན་ཐམས་ཅད་ལ་གུས་པ། དེ་ནས་སྒོམ་སྤང་ཉོན་མོངས་པ་སྤང་ཐུབ་པ། འོ་དེ་ཚོ་རེད་ཟེར་བ་རེད། ཨ་ནི་ཕྱིའི་བར་ཆད་ཞི་བ་གཅིག་པོ་དེ་དེ་ནས་ ཕྱིའི་བར་ཆད་མེད་པ་ཆགས་འགྲོ་བ་ཡིན་དུས་དེ་ནི་མེ་ཆུ་མཚོན་ལ་སོགས་པ་གང་གིས་ཀྱང་གླགས་མ་ཁེལ་བ་ཆགས་ཀྱི་རེད་ཟེར་གྱི་རེད། ནོ་འདི་སྐྱེས་བུ་བྱེད་པའི་འབྲས་བུ་ཟེར་ཏེ་བཤད་པ་རེད། ད་དེ་ནི་རྣམ་སྨིན་གྱི་འབྲས་བུ་ཡང་དག་པར་རྫོགས་པའི་བྱང་ཆུབ་སྒྲུབ་པ་སྟེ། དེ་ནི་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད་ཟེར་བ་རེད། དེ་ཡང་སྒོམ་ལམ་བསྒོམས་པའི་སྟོབས་ཀྱིས་བྱུང་བའི་ཡོན་ཏན་ཅིག་རེད་ཟེར་གྱི་རེད། དེ་རྣམ་སྨིན་གྱི་འབྲས་བུ་རེད། བྱས་ཙང་ཐེག་ཆེན་སྒོམ་ལམ་ལ་དེ་ནི་རྣམ་སྨིན་གྱི་འབྲས་བུ་དང་ལྡན་པ་རེད། ག་རེ་རེད་ཟེར་ན། ཐེག་ཆེན་སྒོམ་ལམ་བསྒོམས་བཞག་པ་ཡིན་ན་དེ་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་གི་ཡོད་རེད་ཟེར་གྱི་རེད། ད་འདི་གི་རྣམ་སྨིན་གྱི་འབྲས་བུ་ཟེར་བཤད་པ་རེད། ད་བདག་པོའི་འབྲས་བུ་ཟེར་ཏེ། རྟེན་གྱི་ཡུལ་མཆོད་པར་བྱ་བ་ཉིད་དུ་བྱེད་པ། རྟེན་གྱི་ཡུལ་མཆོད་པར་བྱ་བ་ཉིད་དུ་བྱེད་པ་ཞེས་བྱ་བ་སྟེ། དེ་ནས་སྒོམ་ལམ་སྒོམ་མཁན་གང་ཟག་དེ་བསྡད་ས་ཡུལ་དེ་མི་གཞན་དག་གིས་མཆོད་པ་ཕུལ་ས་ཆགས་འགྲོ་གི་རེད་ཟེར་བ་རེད། དཔེར་ན་ང་ཚོ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་སའི་གི་ལུང་པ་རྡོ་རྗེ་གདན་ལྟ་བུ་ཡིན་ན་ཚང་མ་རྡོ་རྗེ་གདན་ལ་ཕེབས་ནས་ཕྱག་མཆོད་འབུལ་བྱེད་ཀྱི་རེད་བ། དཔེ་ནང་བཞིན་ཐེག་ཆེན་སྒོམ་ལམ་སྒོམ་མཁན་གྱི་གང་ཟག་ཁོ་རང་བསྡད་སའི་ལུང་པ་དེ་ཨ་ནི་སེམས་ཅན་གཞན་དག་གིས་མཆོད་པ་ཕུལ་ས་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་དེ་ནི་བདག་པོའི་འབྲས་བུ་ཟེར་རེད། བྱས་ཙང་ཐེག་ཆེན་སྒོམ་ལམ་ལ་དེ་ནི་བདག་པོའི་འབྲས་བུ་ཡང་ཡོད་རེད་ཟེར་བ་རེད། ག་རེ་ཡོད་རེད་ཟེར་ན། ཁོ་རང་བསྡད་ས་དེ་ཐེག་ཆེན་སྒོམ་ལམ་སྒོམ་མཁན་གྱི་གང་ཟག་ཁོ་རང་བསྡད་ས་དེ་མི་གཞན་དག་གིས་མཆོད་པ་ཕུལ་ས་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་བྱེད་པ་རྣམ་པ་དྲུག་ཡིན་ནོ་ཟེར། ད་ཐེག་ཆེན་སྒོམ་ལམ་བྱེད་པ་རྣམ་པ་དྲུག་ཡིན་ནོ་སྟེ། ཐེག་ཆེན་སྒོམ་ལམ་བསྒོམས་པའི་སྟོབས་ཀྱིས་ཐོབ་པའི་ཡོན་ཏན་དེ་ལ་ཨ་ནི་རིགས་མ་འདྲ་བ་དྲུག་ཡོད་པ་ཡིན་ཟེར་བ་རེད། བྱས་ཙང་འདི་བཤད་བཤད་པ་ཡིན། འདི་གཞུང་ཉུང་ཉུང་ཞེ་པོ་རེད་འདི་བ་རེད། འདི་ཚོ་བཤད་བཤད་པ་ཡིན་ན་འོ་ད་སྒོམ་ལམ་དེ་ངེས་པར་དུ་ཐོབ་དགོས་ཀྱི་རེད་འདུག་བསམ་ནས་སྤྲོ་བ་ཡང་སྐྱེ་ཡོང་གི་རེད། དེ་ནས་སྒོམ་ལམ་སྒོམ་པ་སྒོམ་ལམ་སྒོམ་བཅུག་བཞག་པ་ཡིན་ན་སྒོམ་ལམ་སྒོམ་འགྲོ་གི་ཡོད་རེད། དེ་འདྲའི་ཆེད་དུ་རེད་ཟེར་གི་རེད། ད་ས་བཅད་དང་པོ་རྫོགས་པ་རེད། ད་དེ་ནས་བྱེད་པ་ཅན་གྱི་སྒོམ་ལམ་ཟེར་ཏེ་ད་བྱེད་པ་ཅན་གྱི་སྒོམ་ལམ་དེ་བཤད་པ་རེད། སྒོམ་ལམ་ངོ་མ་དེ་བྱེད། ས་བཅད་གཉིས་པ་བྱེད་པ་ཅན་སྒོམ་ལམ། འདི་བཤད་པ་ལ་དབྱེ་བའི་སྒོ་ནས་མཚམས་སྦྱར། ཕྱེ་བ་སོ་སོར་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དབྱེ་བའི་སྒོ་ནས་མཚམས་སྦྱར་ཟེར། ད་མཚམས་སྦྱོར་དེ་ལ་གོང་དུ་མང་པོ་ཕྱིན་སོང་། དྲི་བའི་སྒོ་ནས་མཚམས་སྦྱར་བ། དགོས་པའི་སྒོ་ནས་མཚམས་སྦྱར་བ། ཡང་འདི་གི་དེ་དབྱེ་བའི་སྒོ་ནས་མཚམས་སྦྱར་རེད། མཚམས་སྦྱོར་དེ་ལ་གྲངས་ཀ་ཡང་འདུག་དེ་རེད། ད་བྱས་ཙང་འདི་ལ་དབྱེ་བའི་སྒོ་ནས་མཚམས་སྦྱར་བ་ཟེར་ཏེ་བཤད་པ་རེད། དང་པོ། བྱས་པའི་འོག་ཏུ་བསྒོམ་པའི་ལམ་སྟེ། དེའང་ཟག་པ་དང་བཅས་པ་དང་ཟག་པ་མེད་པ་བྱེ་བྲག་གི་རྣམ་པ་གཉིས་སུ་ཟེར་བཤད་སོང་བ་རེད། དེ་རེད། ད་དབྱེ་བའི་སྒོ་ནས་མཚམས་སྦྱར་ཟེར་ཏེ། བྱས་པའི་འོག་ཏུ་ཟེར་ན། སྒོམ་ལམ་གྱི་བྱེད་པ་བཤད་ཟིན་པའི་འོག་ཏུ། ད་བྱེད་པ་ཅན་གྱི་སྒོམ་ལམ་བཤད་ཀྱི་རེད་ཟེར་བ་རེད། དེ་ལྟ་བུའི་བྱེད་པ་ཅན་གྱི་སྒོམ་ལམ་དེ་ཡང་དབྱེ་བཞག་པ་ཡིན་ན། ཟག་པ་དང་བཅས་པའི་སྒོམ་ལམ་དང་། ཟག་པ་མེད་པའི་སྒོམ་ལམ་གཉིས་ཡོད་རེད་ཟེར་བ། བྱས་ཙང་ཟག་པ་དང་བཅས་པ་སྟེ། ཡུལ་ཡུལ་ཅན་ཐ་དད་དུ་སྣང་བའི་སྣང་བ་ཡོད་པའི་སྒོམ་ལམ་གཅིག་དང་། ཟག་པ་མེད་པ་སྟེ། ཡུལ་ཡུལ་ཅན་ཐ་དད་དུ་སྣང་བའི་སྣང་བ་མེད་པའི་སྒོམ་ལམ་དེ་དང་རྣམ་པ་གཉིས་ཡོད་རེད་ཟེར་བ་རེད། མདོར་ན། དེ་ནི་བྱེད་པ་ཅན་གྱི་སྒོམ་ལམ་དེ་ཡང་ཟག་པ་དང་བཅས་པ་སྟེ། ཡུལ་ཡུལ་ཅན་ཐ་དད་པའི་སྣང་བ། ཟག་པ་མེད་པ་སྟེ། ཡུལ་ཡུལ་ཅན་ཐ་དད་པའི་སྣང་བ་མེད་པའི་བྱེ་བྲག་གིས་རྣམ་པ་གཉིས་ཡོད་རེད་ཟེར་བ་རེད། འོ་འདི་བཤད་སོང་བ་རེད་བ། ད་ལྟ་འདི་རེད། ད་མདོར་ན་དེ་ནས་འདི་ག་སོ་རེད། བྱས་པའི་འོག་ཏུ་བསྒོམ་པའི་ལམ་སྟེ་ཟེར་ན་ཆོས་ཅན། དེ་ནས་རྣམ་པ་གཉིས་སོ་ཟེར་ན་སྒྲུབ་ཆོས། ཟག་པ་དང་བཅས་པ་དང་ཟག་པ་མེད་བྱེ་བྲག་གིས་ཟེར་ན་རྟགས་བཤད་སོང་བ་རེད། འོ་ན་བྱས་པའི་འོག་ཏུ་བསྒོམ་པའི་ལམ་སྟེ། ཐེག་ཆེན་སྒོམ་ལམ་ཆོས་ཅན་ཟེར་བ་རེད། རྣམ་པ་གཉིས་སུ་སྟེ་ཁྱོད་ལ་དབྱེ་ན་གཉིས་ཡོད་པ་ཡིན་ཏེ། དེའང་ཟག་པ་དང་བཅས་པ་དང་ཟག་པ་མེད་པའི་བྱེ་བྲག་གིས་ཏེ། དེ་ནས་ཐེག་ཆེན་སྒོམ་ལམ་ཁྱོད་ལ་གཟུང་འཛིན་གྱི་ཡུལ་ཡུལ་ཅན་གྱི་སྣང་བ། ཡུལ་ཡུལ་ཅན་ཐ་དད་པའི་སྣང་བ་ཡོད་མཁན་གྱི་སྒོམ་ལམ་གཅིག་དང་། ཡུལ་ཡུལ་ཅན་ཐ་དད་པའི་སྣང་བ་མེད་པའི་སྒོམ་ལམ་དེ་དང་གཉིས་ཡོད་པ་ཡིན་པའི་ཕྱིར་ཟེར་བ། འདི་སྐབས་ལ་ཟག་བཅས་ཟེར་དེ་ནམ་རྒྱུན་བཤད་ཀྱི་མ་རེད། མཛོད་ནས་བཤད་ཀྱི་ཟག་བཅས་ཀྱི་ཟག་མེད་ཀྱི་སྐད་ཆ་ཡང་བཤད་ཀྱི་མི་འདུག་མངོན་པ་ཀུན་བཏུས་ནས་བཤད་པའི་ཟག་བཅས་ཟག་མེད་སྐད་ཆ་ཡང་བཤད་ཀྱི་མི་འདུག་འདིའི་སྐབས་སུ་སྒོམ་ལམ་ཟག་བཅས་ཟེར་ན། ཡུལ་ཡུལ་ཅན་ཐ་དད་པའི་སྣང་བ་ཡོད་མཁན་གྱི་སྒོམ་ལམ་དེ་ལ། ཨ་ནི་སྒོམ་ལམ་ཟག་བཅས། ཡུལ་ཡུལ་ཅན་གྱི་ཡུལ་ཡུལ་ཅན་ཐ་དད་པའི་སྣང་བ་མེད་པའི་སྒོམ་ལམ་དེ་ལ་སྒོམ་ལམ་ཟག་མེད་ཟེར་གྱི་འདུག་འོ་འདི་གི་དབྱེ་བའི་སྒོ་ནས་མཚམས་སྦྱོར་རོ་ཟེར་བཤད་པ་རེད། ད་རྩ་བའི་ས་བཅད་གཉིས་པ་དེ་ནས་སོ་སོར་ཕྱེ་སྟེ་བཤད་པ་ཟེར། འདི་ལ་དང་པོ་དེ། འདི་བཤད་ཡོང་འདུག་བ། ད་ལྟ་དེ་ཕྱེ་བ་སོ་སོར་བཤད་པ་ལ་ཟག་བཅས་བཤད་པ་ཟག་མེད་བཤད་པ་གཉིས་ཡོད་རེད། ད་ལྟ་ང་ཚོ་དེ་ཟག་བཅས་བཤད་པའི་སྐབས་རེད། མདོར་ན་བྱེད་པ་ཅན་གྱི་སྒོམ་ལམ་བཤད་པ་ལ་དབྱེ་བའི་སྒོ་ནས་མཚམས་སྦྱར་ཕྱེ་བ་སོ་སོར་བཤད་པ་ཟེར་ན་གཉིས་ཡོང་གི་རེད། དེ་ན་ནི་ད་ལྟ་བཤད་དེ་དབྱེ་བའི་སྒོ་ནས་མཚམས་སྦྱར་ཟེར་ཏེ་རྫོགས་པ་རེད། ད་ཕྱེ་བ་སོ་སོར་བཤད་པ་རེད། ཕྱེ་བ་སོ་སོར་བཤད་པ་ལ་ཟག་བཅས་སྒོམ་ལམ་བཤད་པ་དང་ཟག་མེད་སྒོམ་ལམ་བཤད་པ་གཉིས་ཡོད་རེད་ཟེར་བ། དེའི་ནང་ནས་ཟག་བཅས་སྒོམ་ལམ་བཤད་པ་ལ་ཡང་ནང་གསེས་ཀྱི་ས་བཅད་གསུམ་བྱུང་བ་རེད། དབྱེ་བ་བསྟན་ཏེ་མཚམས་སྦྱར། སོ་སོར་ཕྱེ་སྟེ་རྒྱས་པར་བཤད། བྱེད་ལས་སྒོ་ནས་དོན་བསྡུ་བ་ཟེར་ན་ས་བཅད་གསུམ་བྱུང་བ་རེད། དེའི་ནང་ནས་དང་པོ་དབྱེ་བ་བསྟན་ཏེ་མཚམས་སྦྱར་ཟེར་ཡང་བསྐྱར་མཚམས་སྦྱར་བ་རེད། དེའི་ཕྱིར་སྒོམ་པའི་ལམ་ཟག་པ་དང་བཅས་པ། དེ་ནས་ཟག་པ་དང་བཅས་པ་མོས་པ་དང་བསྔོ་བ་དང་རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་ཞེས་བྱ་བ་ཟེར་འདི་བསྟན་པར་འདི་ག་རེ་ཟེར་ན། དབྱེ་བ་བསྟན་ཏེ་མཚམས་སྦྱར་ཟེར་ད་རེས་ཟག་བཅས་སྒོམ་ལམ་གྱི་དབྱེ་བ་བསྟན་ཏེ། ཨ་ནི་སྐབས་དོན་བཤད་རྒྱུའི་མོས་པ་སྒོམ་ལམ་ལ་མཚམས་སྦྱར་ཞུས་པ་རེད་ཟེར་བ་རེད། འདི་ཤེས་དགོས་རེད། བྱས་ཙང་དབྱེ་བ་བསྟན་ཏེ་མཚམས་སྦྱར་ཟེར་ན་དེའི་ཕྱིར་སྒོམ་པའི་ལམ་ཟག་པ་དང་བཅས་པ་མོས་པ་བསྔོ་བ་རྗེས་སུ་ཡི་རང་བ་ཞེས་བྱ་བ་སྟེ། དེའི་ཕྱིར་ཟེར་ན་ད་སྒོམ་ལམ་ལ་ཟག་བཅས་ཟག་མེད་ཀྱི་སྒོམ་ལམ་གཉིས་ཡོད་པ་དེའི་ཕྱིར་ན། དང་པོ། སྒོམ་པའི་ལམ་ཟག་པ་དང་བཅས་པ་དེ་བཤད་ཀྱི་རེད་ཟེར་བ་རེད། དེ་ལ་དབྱེ་ན། ཟག་བཅས་སྒོམ་ལམ་དེ་ལ་དབྱེ་ན་མོས་པ་སྒོམ་ལམ། བསྔོ་བ་སྒོམ་ལམ། རྗེས་སུ་རང་བ་ཡིད་ལ་བྱེད་པ་དེ་རྗེས་སུ་ཡི་རང་སྒོམ་ལམ་ཞེས་བྱ་བ་རིགས་མ་འདྲ་བ་གསུམ་ཡོད་རེད་ཟེར་བ་རེད། དེ་རེད་བ། དེ་རེད། ཡང་ན་དེ་རེད་བ་ཁ་སང་། དེ་རེད་བ། དེའི་ཕྱིར་སྒོམ་པའི་ལམ་ཟག་པ་དང་བཅས་པ་ཟེར་ན་ཆོས་ཅན། ཆོས་ཅན་རེད། དེ་ནས་མོས་པ་བསྔོ་བ་རྗེས་སུ་རང་བ་ཡིད་ལ་བྱེད་པ་ཞེས་བྱ་བ་ཟེར་ན་སྒྲུབ་ཆོས། རྟགས་དེ་ནི་ཁ་བསྐང་རྒྱུ་རེད། བྱས་ཙང་དེའི་ཕྱིར་སྒོམ་པའི་ལམ་ཟག་པ་དང་བཅས་པ་སྟེ། ཐེག་ཆེན་ཟག་བཅས་སྒོམ་ལམ་ཆོས་ཅན་ཟེར་བ་རེད། མོས་པ་དང་བསྔོ་བ་དང་རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་ཞེས་བྱ་བ་སྟེ། ཁྱོད་ལ་དབྱེ་ན་མོས་པ་སྒོམ་ལམ་བསྔོ་བ་སྒོམ་ལམ་རྗེས་སུ་ཡི་རང་བའི་སྒོམ་ལམ་དང་གསུམ་ཡོད་པ་ཡིན་ཏེ་ཟེར་བ་རེད། ག་འདྲ་ཡོད་རེད་ཟེར་ན། དེ་ནི་ཡོད་རེད། ག་རེ་ཟེར་ན་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་དགེ་རྩ་གསར་དུ་གསོག་པར་བྱེད་མཁན་གྱི་སྒོམ་ལམ་གཅིག་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་བསགས་པའི་དགེ་རྩ་ནམ་ཡང་མི་ཟད་པར་བྱེད་མཁན་གཅིག་ཨ་ནི་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་བསགས་པའི་དགེ་རྩ་གོང་འཕེལ་དུ་འགྲོ་བར་བྱེད་མཁན་གཅིག་དང་སྒོམ་ལམ་གསུམ་ཡོད་རེད་ཟེར་བ་རེད། དཔེར་ན་མོས་པ་སྒོམ་ལམ་གྱིས་དགེ་རྩ་གསོག་པར་བྱེད་པ་རེད། བསྔོ་བ་དགེ་རྩ་གིས་དགེ་བ་ནམ་ཡང་རྫོགས་ཡ་མེད་པ་བྱེད་ཀྱི་རེད། རྗེས་སུ་ཡི་རང་སྒོམ་ལམ་གྱིས་དེ་ནི་དགེ་བ་མཐའ་ཁྱབ་ཏུ་སྤེལ་བར་བྱེད་པ་རེད་ཟེར་བ་རེད། དེ་འདི་རེད། མོས་པ་ཟེར་ན་དད་པ་རེད། བསྔོ་བ་ཟེར་ནམ་རྒྱུན་བཤད་དང་འདྲ་བོ་ཡོད་རེད། སྒོམ་ལམ་ལ་ཁྱད་ཆོས་ཅི་རེད། སྒོམ་ལམ་ཟག་བཅས་སྒོམ་ལམ་ཡིན་ཞེས་པའི་སྟེང་དུ་ཡིད་ཆེས་ཆེན་པོ་ཡོད་མཁན་ཅིག་ཡོང་དགོས་རེད། སྒོམ་ལམ་དེ་ཡུམ་ལ་བདག་མེད་རྟོགས་པའི་ཤེས་རབ་ལ་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པ་ལ་བདག་མེད་རྟོགས་པའི་ཤེས་རབ་ལ་ཡིད་ཆེས་ཆེན་པོ་ཡོད་མཁན་ཅིག་ཡོང་དགོས་རེད། འདི་གི་ཡིད་ཆེས་དེའི་རྐྱེན་གྱིས་དགེ་རྩ་བསགས་འགྲོ་གི་ཡོད་རེད། དེ་ནས་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་དེ་ནས་ད་ལྟ་དེ་དགེ་བ་དེ་གཞན་ལ་བསྔོ་འགྲོ་དུས་དགེ་བ་དེ་ཟད་མེད་པ་ཆགས་འགྲོ་གི་ཡོད་རེད། རྗེས་སུ་ཡི་རང་བ་ཟེར་ན་དེ་ནི་སྤེལ་བར་བྱེད་པ་རེད། དགེ་བ་དེ་ཡར་རྒྱས་གཏང་དགོས་རེད། མཐའ་ཁྱབ་ཏུ་སྤེལ་བ་རེད། གཅིག་ནས་10། 10་ནས་100་ཟེར་སྤེལ་བར་བྱེད་པ་དེ་འདྲའི་སྒོམ་ལམ་གསུང་གི་རེད་ཟེར་བ་རེད། མདོར་ན། མོས་པ་སྒོམ་ལམ་ཟེར་ན། མོས་པ་སྒོམ་ལམ་ཟེར་ན། དེ་ནི་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནི་དགེ་རྩ་གསོག་པར་བྱེད། བསྔོ་བ་སྒོམ་ལམ་ཟེར་ན་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་དགེ་རྩ་མི་ཟད་པར་བྱེད་པ། ཨ་ནི་རྗེས་སུ་ཡི་རང་བ་ཡིད་ལ་བྱེད་པའི་སྒོམ་ལམ་ཟེར་དུས། ཨ་ནི་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་དགེ་བ། དེ་ནི་སྤེལ་བར་བྱེད་པའི་སྒོམ་ལམ་རེད་ཟེར་དགོས་རེད། འོ་དེ་འདྲ་རེད། བྱས་ཙང་དེ་ནི་དབྱེ་བ་བསྟན་ཏེ་མཚམས་སྦྱར་བར་དེ་ག་སོ་རེད། དབྱེ་བ་བསྟན་ཏེ་མཚམས་སྦྱར་ཟེར་ཏེ། ད་དབྱེ་བ་བསྟན་ཏེ་ཟེར་བ་ས་བཅད་དེ་ལ་དབྱེ་བ་བསྟན་ཏེ་མཚམས་སྦྱར་ཟེར་ཏེ་བྱུང་བ་རེད། དབྱེ་བ་བསྟན་ཏེ་མཚམས་སྦྱར་ཟེར་ཏེ། འདི་བར་དུ་དབྱེ་བ་བསྟན་ཏེ་ཟེར་ཏེ་རྫོགས་པ་རེད། ད་ད་གིན་ཞུས་པ་ནང་བཞིན་ན། རྟགས་ཆོས་དོན་གསུམ་འགྲིག་པ་ཡིན་ན་དེའི་ཕྱིར་སྒོམ་པའི་ལམ་ཟག་པ་དང་བཅས་པ་ཟེར་ཆོས་ཅན། མོས་པ་དང་བསྔོ་བ་དང་རྗེས་སུ་ཡི་རང་བ་ཡིད་ལ་བྱེད་པ་ཞེས་བྱ་བ་ཟེར་སྒྲུབ་ཆོས་རྟགས་ཁ་བསྐང་། བྱས་ཙང་དེའི་ཕྱིར་སྒོམ་པའི་ལམ་ཟག་པ་དང་བཅས་པ་སྟེ། ཐེག་ཆེན་ཟག་བཅས་སྒོམ་ལམ་ཆོས་ཅན་ཟེར་བ་རེད། བསྔོ་བ་མོས་པ་དང་བསྔོ་བ་དང་རྗེས་སུ་ཡི་རང་ཡིད་ལ་བྱེད་པ་སྟེ། དེ་ནས་ཁྱོད་ལ་དབྱེ་ན་མོས་པ་སྒོམ་ལམ། བསྔོ་བ་སྒོམ་ལམ། རྗེས་སུ་ཡི་རང་སྒོམ་ལམ་གསུམ་ཡོད་པ་ཡིན་ཏེ། དེ་ནས་རིམ་པ་བཞིན་དུ་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་དགེ་རྩ་གསོག་པར་བྱེད་མཁན་གྱི་སྒོམ་ལམ་གཅིག། ཡང་རིམ་པ་བཞིན་དུ་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་དགེ་རྩ་མི་ཟད་པར་བྱེད་སྒོམ་ལམ་ཡིན་པ་གཅིག། ཡང་ཟག་བཅས་སྒོམ་ལམ་ཡིན་པར་གཞིར་བཞག་པའི་སྟེང་དུ་དགེ་བ་སྤེལ་བར་བྱེད་པའི་སྒོམ་ལམ་དང་གསུམ་ཡོད་པའི་ཕྱིར་ཟེར་བ། ད་འདི་གི་དབྱེ་བ་བསྟན་ཏེ་ཟེར་གྱི་ཡོད་རེད། ད་མཚམས་སྦྱར་ངོ་མ་འདི་རེད། སུ་ལ་མཚམས་སྦྱར་དགོས་རེད་ཟེར་ན། དང་པོ་མོས་པ་སྒོམ་ལམ་ལ་མཚམས་སྦྱར་དགོས་རེད། རྣམས་ཀྱི་ནང་ནས་སྒོམ་པའི་ལམ་དང་པོ་མོས་པ་ཡིད་ལ་བྱེད་པ་ཞེས་བྱ་བ། དེ་ལྟ་བུའི་སྒོམ་ལམ་གསུམ། ཟག་བཅས་སྒོམ་ལམ་གསུམ་ཡོད་པ་རྣམས་ཀྱི་ནང་ནས། དེ་ནས་སྒོམ་པའི་ལམ་དང་པོ་ཟེར་ན་ཟག་བཅས་སྒོམ་ལམ་དང་པོ། མོས་པ་ཡིད་ལ་བྱེད་པའི་སྒོམ་ལམ་ཞེས་བྱ་བ་དེ་བཤད་ཀྱི་ཡིན་ཟེར་དགོས་རེད། འོ་འདི་རེད། ཡང་ན་འདི་རེད་བ། ཁ་སོར་འདི་རེད། འདི་རེད། བྱས་ཙང་འདི་ལ་ཡང་དེ་ནས་རྟགས་ཆོས་དོན་གསུམ་འགྲིག་པ་ཡིན་ན་ཆོས་ཅན་དེ་ཁ་བསྐང་རྒྱུ་རེད། དེ་ནས་འདི་རེད། རྣམས་ཀྱི་ནང་ནས་སྒོམ་པའི་ལམ་དང་པོ་མོས་པ་ཡིད་ལ་བྱེད་པ་ཞེས་བྱ་བ་ཟེར་ན་སྒྲུབ་ཆོས་རེད། དེ་ནས་ཡང་རྟགས་ཁ་བསྐང་རྒྱུ་རེད། ཨ་ནི། རྗེ་བཙུན་བྱམས་པ་མགོན་པོས། རྣམས་ཀྱི་ནང་ནས་སྒོམ་པའི་ལམ་དང་པོ་མོས་པ་ཡིད་ལ་བྱེད་པ་ཞེས་བྱ་བ་སྟེ། ཟག་བཅས་སྒོམ་ལམ་གསུམ་ཡོད་པའི་ནང་ནས་དང་པོ་མོས་པ་སྒོམ་ལམ་བཤད་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན་རྟགས་ཁ་བསྐང་བ་རེད། ཟག་བཅས་སྒོམ་ལམ་གསུམ་གྱི་ནང་ནས་དང་པོ་མོས་པ་སྒོམ་ལམ་མ་བཤད་རང་བཤད་རེད། ག་རེ་ཟེར་ན། དགེ་བ་རྫོགས་ཡ་མེད་པ་བཟོ་བ་དང་དགེ་བ་སྤེལ་བར་བྱ་བ་ལ་དང་པོ་དགེ་རྩ་ཅིག་དགོས་ཀྱི་ཡོད་རེད། དགེ་རྩ་ཅིག་དགོས་པར་བྱ་བ་ལ་དགེ་རྩ་བསགས་དགོས་ཀྱི་ཡོད་རེད། དགེ་རྩ་གསོག་པ་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། དེའི་ཐོག་ནས་བཤད་པ་རེད་ཟེར་བ་རེད། འདི་གི་མཚམས་སྦྱར་བཤད་པ་རེད། ད་གཉིས་པ་རྩ་བ། མོས་པ་རང་གི་དོན་ལ་ནི། རང་གཞན་དོན་དང་གཞན་དོན་དང་། རྣམ་གསུམ་ཤེས་བྱ་དེ་ཡང་ནི། ཆུང་དང་འབྲིང་དང་ཆེན་པོ་སྟེ། སོ་སོར་རྣམ་པ་གསུམ་དུ། ཆུང་ངུ་ཆུང་སོགས་དབྱེ་བ་ཡིས། དེ་ཡང་རྣམ་གསུམ་དེ་ལྟར་ན། རྣམ་པ་27་ནི་ཞེས་བྱ་བ་གསུངས་ཏེ་གསུངས། འོ་འདི་བར་དུ། འོ་འདི་ཕྱིན་པ་རེད། ག་སོ་རེད། དེ་ནས་རྩ་བ་བཤད་པ་རེད། ད་དེ་ནས་འགྲེལ་པ་བཤད་པ་ལ་དེ་ནས་དེ་དབྱེ་བ་དང་དོན་བསྡུ་གཉིས་ཡོད་རེད། དབྱེ་བ་ཟེར་དུས་དེ་ནི་མོས་པ་སྒོམ་ལམ་གྱི་དབྱེ་བ། དེ་ནི་མོས་པ་སྒོམ་ལམ་བཤད་པའི་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་དེ་ནི་དབྱེ་བ་བཤད་པ། དབྱེ་བ་ལ་ལུས་ཀྱི་དབྱེ་བ། ཡན་ལག་གི་དབྱེ་བ། ཉིང་ལག་གི་དབྱེ་བ་ཟེར་གསུམ་ཡོད་རེད། ལུས་ཀྱི་དབྱེ་བ་ཟེར་དབྱེ་བ་ཨ་མ། དེ་ནི་དབྱེ་བ་ཨ་མ་དེ་ལས་འཕྲོས་པའི་དབྱེ་བ། ཉིང་ལག་གི་དབྱེ་བ། དབྱེ་བ་ཨ་མ་ལས་འཕྲོས་པའི་ཡན་ལག་དེ་ལས་ཀྱང་འཕྲོས་པའི་དབྱེ་བ་ཟེར་ན་གསུམ་བྱུང་བ་ནི་ལུས་ཀྱི་དབྱེ་བ། ཡན་ལག་གི་དབྱེ་བ། ཉིང་ལག་གི་དབྱེ་བ་གསུམ་ཡོད་པའི་དང་པོ་ནས་དང་པོ་ལུས་ཀྱི་དབྱེ་བ་བཤད་པ་རེད། རང་དང་གཉིས་ཀ་དང་གཞན་གྱི་དོན་ལ་དམིགས་པ་ཉིད། ཇི་ལྟར་མོས་པ་བཞིན་མཐོང་བའི་དགེ་བའི་ཆོས་ཀྱི་རྟེན་ཡིན་ན་ཡང་སྒོམ་པའི་ལམ་གྱི་དབང་དུ་བྱས་པ་ལས། དང་པོར་མངོན་དུ་མི་བྱེད་པའི་ངོ་བོ་ཡང་རྣམ་པ་གསུམ་མོ་ཟེར་ཏེ་འདི་བར་དུ་ལུས་ཀྱི་དབྱེ་བ་བཤད་པ་རེད། བཤད་འགྲོ་དུས་ཊཱི་ཀ་ནས་དང་པོ་ངོ་བོ་ཡང་རྣམ་པ་གསུམ་མོ་ཟེར་དང་པོ་བླངས་ཡོང་འདུག་བ། ངོ་བོ་ཡང་རྣམ་པ་གསུམ་མོ། དེའི་མཇུག་ལ་རང་དང་གཉིས་ཀ་དང་གཞན་གྱི་དོན་ལ་དམིགས་པ་ཉིད་ཟེར་ནས་གཉིས་པ་ལ་བཤད། ཨ་ནི་ཇི་ལྟར་མོས་པ་བཞིན་དུ་མཐོང་བའི་དགེ་བའི་ཆོས་ཀྱི་རྟེན་ཡིན་ན་ཡང་ཟེར་བཞི་པ་ལ་བཤད། དང་པོར་མངོན་དུ་མི་བྱེད་པ་ཟེར་ནས་ལྔ་པ་ལ་བཤད། སྒོམ་པའི་ལམ་གྱི་དབང་དུ་བྱས་པ་ལས་དྲུག་པ་ལ་བཤད་ནས་འགྲོ་གི་འདུག་དེ་ནང་བཞིན་འགྲོ་ཡ་རེད། ད་ངོ་བོ་ཡིན། ངོ་བོ་ཡང་རྣམ་པ་གསུམ་མོ་སྟེ། ཟག་བཅས་སྒོམ་ལམ་ལ་གསུམ་ཡོད་པ་མ་ཟད། མོས་པ་སྒོམ་ལམ་རང་ལ་ཡང་གསུམ་ཡོད་རེད་ཟེར་བ་རེད། གསུམ་པོ་དེ་ག་རེ་རེད་ཟེར་ན། རང་དང་གཉིས་ཀ་དང་གཞན་གྱི་དོན་ལ་དམིགས་པ་ཉིད་དེ། དེ་ནས་རང་དོན་མོས་པ་སྒོམ་ལམ། དེ་ནས་ གཉིས་དོན་མེ་དབབ་སྒོམ་ལམ། གཞན་དོན་མེ་དབབ་སྒོམ་ལམ་ཟེར་ནས་དེ་ནི་དེ་གསུམ་རེད་ཟེར་བ་རེད། འོ་ན་དེ་ནས་མེ་དབབ་སྒོམ་ལམ་སྒོམ་པའི་དུས་སུ་དམིགས་ཡུལ་རང་གི་དོན་གཞན་གྱི་དོན་གཉིས་ཀའི་དོན་དེ་དེ་དུས་ཐོབ་ཀྱི་རེད་པས་ཟེར་ན། ཇི་ལྟ་བ་བཞིན་ཇི་ལྟ་བ་ཐོབ་ཀྱི་རེད་པས་ཟེར་ན། བདག་མེད་རྟོགས་པའི་ཤེས་རབ་དེ་རང་དོན་གཞན་དོན་རང་དོན་གཉིས་དོན་གཞན་དོན་གྱི་འབྱུང་གནས་སུ་ཇི་ལྟར་མོས་པ་བཞིན་དུ་མཐོང་བའི་དགེ་བའི་ཆོས་ཀྱི་རྟེན་ཏེ། དགེ་བའི་ཆོས་རང་དོན་གཉིས་དོན་གཞན་དོན་ཏེ་ཐོབ་པའི་དེ་ནས་རྒྱུ་འདྲ་བོ་ཡིན་པ་ཡིན་ན་ཡང་ཟེར་བ་རེད། དང་པོར་མངོན་དུ་མི་བྱེད། དང་པོ་མེ་དབབ་སྒོམ་ལམ་སྒོམ་པའི་དུས་སུ་གལ་ཐོབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན་སྒོམ་པའི་ལམ་གྱི་དབང་དུ་བྱས་པ་ལ་འདི་རྒྱུ་སྒོམ་ལམ་སྒོམ་པའི་སྐབས་རེད་ཟེར་བ་རེད། འོ་འདི་གི་བཤད་སོང་། མདོར་ན་འདིའི་སྐབས་སུ་ད་མེ་དབབ་སྒོམ་ལམ་ཟེར་ཏེ་བཤད་ཀྱི་ཡོད་རེད། མེ་དབབ་སྒོམ་ལམ་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པ་རེད། ད་དང་པོར་སྒོམ་ལམ་འགོ་ཚུགས། དེའི་སྟེང་དུ་ཟག་བཅས་སྒོམ་ལམ་བསྣན། དེའི་སྟེང་དུ་མེ་དབབ་སྒོམ་ལམ་བསྣན་དགོས་རེད། མེ་དབབ་སྒོམ་ལམ་ལ་ཁྱད་ཆོས་གསུམ་ཚང་དགོས་ར། སྤྱིར་སྒོམ་ལམ་གྱི་དོན་ཚང་། སྒོས་སུ་དེ་ནས་ཟག་བཅས་སྒོམ་ལམ་གྱི་དོན་ཚང་། ཡང་སྒོས་མེ་དབབ་སྒོམ་ལམ་གྱི་དོན་ཚང་དགོས་ཀྱི་ཡོད་རེད། ད་བྱས་ཙང་དེ་ཡིན་དུས། མེ་དབབ་སྒོམ་ལམ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། དེ་ནས་སྤྱིར་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། དེ་ནས་ལུང་རིགས་ཀྱི་རྒྱབ་སྐྱོར་ལ་བརྟེན་ནས། བདག་མེད་རྟོགས་པའི་ཤེས་རབ་དེ་རང་གི་དོན་གཞན་གྱི་དོན་གཉིས་ཀའི་དོན་ཐམས་ཅད་ཀྱི་འབྱུང་ཁུངས་འདྲ་བོ་རེད་འདུག་བསམ་ནས་ཡིད་ཆེས་པ་དེ་ལ་ཨ་ནི་མེ་དབབ་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། ད་དེ་ལས་སླ་པོ་རེད། ད་ལྟ་ཞུས་ན་དཔེར་ན་མེ་དབབ་སྒོམ་ལམ་ཟེར་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་གི་སྟེང་དུ་ཨ་ནི་ལུང་དང་རིགས་པའི་རྒྱབ་སྐྱོར་ཁྱེར་ནས། བདག་མེད་རྟོགས་པའི་ཤེས་རབ་དེ་རང་གི་དོན་འབྱུང་བའི་འབྱུང་ཁུངས་ཡང་རེད་འདུག་གཞན་གྱི་དོན་འབྱུང་བའི་འབྱུང་ཁུངས་ཡང་རེད་འདུག་གཉིས་ཀའི་དོན་འབྱུང་བའི་འབྱུང་ཁུངས་ཡང་རེད་འདུག་བསམ་པའི་ཡིད་ཆེས་བརྟན་པོ་བྱུང་བ་དེ་ལ་ཨ་ནི་མེ་དབབ་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། ད་དབྱེ་ན་རང་དོན་མེ་དབབ་སྒོམ་ལམ། ཨ་ནི་གཞན་གཉིས་དོན་མེ་དབབ་སྒོམ་ལམ། དེ་ནས་གཞན་དོན་མེ་དབབ་སྒོམ་ལམ་ཟེར་ནས་ད་གསུམ་བྱུང་བ་རེད། ད་དང་པོ་རང་དོན་མེ་དབབ་སྒོམ་ལམ་ཟེར་ནས་གང་ཅི་རེད་ཟེར། ད་ཡང་རང་དོན་མེ་དབབ་སྒོམ་ལམ་ཟེར་ན། ད་དེ་ནས་མེ་དབབ་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་སེམས་ཀྱི་ནང་ནས་གཡོ་བ་མེད་པའི་གཞན་གྱི་དོན་བསྒྲུབ་ན་ཡང་། ཕྱི་ལོགས་ལག་ལེན་དེ་ལ་གཙོ་བོ་རང་དོན་སྒྲུབ་བསྡད་པ་ཅིག་ལ། དེ་ནས་རང་དོན་མེ་དབབ་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། ད་འདི་སེམས་ཀྱི་ནང་ལ་རང་དོན་གྱི་བསམ་བློ་རྩ་ནས་ཡོད་མ་རེད། ཁོ་བྱང་སེམས་ས་གཉིས་པ་ཡན་ཆད་ཀྱི་ཡོན་ཏན་ཡིན་དུས་སེམས་ཀྱི་ནང་ལ་གཞན་དོན་འབའ་ཞིག་སྒྲུབ་ཀྱི་ཡོད་རེད་དེ། ལས་ཀ་བྱེད་སྟངས་དེ་རང་དོན་སྒྲུབ་ཀྱི་ཡོད་རེད། ཕྱིའི་སྦྱོར་བ་ལས་ཀ་བྱེད་སྟངས་དེ། བྱས་ཙང་རང་དོན་མེ་དབབ་སྒོམ་ལམ་ཟེར་ན། མེ་དབབ་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ་སེམས་ཀྱི་ནང་ལ་གཞན་དོན་འབའ་ཞིག་དྲན་བཞིན་དུ་ཕྱིའི་ལུས་ཀྱི་ལས་ཀ་བྱེད་སྟངས་དེ་རང་དོན་གཙོ་བོ་སྒྲུབ་བསྡད་པ་དེ་འདྲ་དེ། དེ་ནི་རང་དོན་མེ་དབབ་སྒོམ་ལམ་ཟེར་གྱི་རེད། དབྱེ་ན་དགུ་ཡོད་རེད། རང་དོན་མེ་དབབ་སྒོམ་ལམ། ཆུང་ངུའི་ཆུང་ངུ། ཆུང་ངུའི་འབྲིང་། ཆུང་ངུའི་ཆེན་པོ། འབྲིང་གི་ཆུང་ངུ། འབྲིང་གི་དེ་ནས་འབྲིང་། འབྲིང་གི་ཆེན་པོ། ཆེན་པོའི་ཆུང་ངུ། ཆེན་པོའི་འབྲིང་། ཆེན་པོའི་ཆེན་པོ་ཟེར་ན་རང་དོན་མེ་དབབ་སྒོམ་ལམ་ལ་དགུ་བྱུང་བ་རེད། ས་མཚམས་དེ་དེ་ནས་ས་གཉིས་པ་ནས་བཟུང་ན་ས་བདུན་པའི་བར་དུ་ཡོད་རེད། འདི་ཚོ་ཚང་མ་རྗེས་ཐོབ་ཀྱི་ས་གཉིས་པའི་རྗེས་ཐོབ་ནས་ས་བདུན་པའི་རྗེས་ཐོབ་ཀྱི་བར་དུ་ཡོད་རེད། དེ་རེད། ད་དེ་ནས་གཉིས་དོན་མེ་དབབ་སྒོམ་ལམ་ཟེར་ཏེ། ཡང་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ནང་བསམ་བློའི་ནང་ལ་སེམས་ཅན་གཞན་གྱི་དོན་འབའ་ཞིག་རེད་དེ། ཨ་ནི་ཕྱིའི་ལུས་ངག་གི་ལས་ཀ་བྱེད་སྟངས་འདྲ་པོ་དེ་རང་གཞན་གཉིས་ཀའི་དོན་འདྲ་འདྲ་བྱེད་བསྡད་པ། འོ་དེ་འདྲ་དེ་ལ་གཉིས་དོན་མེ་དབབ་སྒོམ་ལམ་ཟེར་གྱི་རེད། ཡང་དབྱེ་ན་ད་གིན་ནང་བཞིན་གཉིས་དོན་མེ་དབབ་སྒོམ་ལམ་དགུ་ཡོད་རེད། གཉིས་དོན་མེ་དབབ་སྒོམ་ལམ་ཆུང་ངུའི་ཆུང་ངུ། ཆུང་ངུའི་འབྲིང་། ཆུང་ངུའི་ཆེན་པོ། འབྲིང་གི་ཆུང་ངུ། འབྲིང་གི་འབྲིང་། འབྲིང་གི་ཆེན་པོ། ཆེན་པོའི་ཆུང་ངུ། ཆེན་པོའི་འབྲིང་། ཆུང་ངུའི་ཆེན་པོའི་ཆེན་པོ་ཟེར་ན་དགུ། ས་མཚམས་འདྲ་པོ་དེ་ས་བརྒྱད་པ་གི་རྗེས་ཐོབ་དང་དགུ་པའི་རྗེས་ཐོབ་ལ་ཡོད་རེད། ད་དེ་ནས་གཞན་དོན་མོས་པ་སྒོམ་ལམ་ཟེར་དེ་འདི་རེད། ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ནང་བསམ་བློའི་ནང་ལ་ཡང་གཞན་དོན་འབའ་ཞིག་ཡིན་པ། ཕྱི་ལུས་ངག་གི་ལས་ཀ་ཡང་གཞན་དོན་འབའ་ཞིག་ཡིན་པ། འོ་དེ་འདྲ་དེ་དེ་ནས་གཞན་དོན་མོས་པ་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། དེ་ལ་དབྱེ་ན་ཡང་དགུ་བྱུང་བར་གཞན་དོན་མོས་པ་སྒོམ་ལམ་ཆུང་ངུའི་ཆུང་ངུ། ཆུང་ངུའི་འབྲིང་། ཆུང་ངུའི་ཆེན་པོ། ཡང་ད་ལྟ་དེ་ཡང་ནི་གཞན་དོན་མོས་པ་སྒོམ་ལམ་འབྲིང་གི་ཆུང་ངུ། འབྲིང་གི་འབྲིང་། འབྲིང་གི་ཆེན་པོ། ཨ་ནི་གཞན་དོན་མོས་པ་སྒོམ་ལམ་ཆེན་པོའི་ཆུང་ངུ། ཆེན་པོའི་འབྲིང་། ཆེན་པོའི་ཆེན་པོ་ཟེར་ནས་ཡོད་རེད། ས་མཚམས་དེ་ས་བཅུ་པ་ནས་ས་བདུན་པའི་རྗེས་ཐོབ་ན་ཡོད་རེད་ཟེར་གྱི། འོ་དེ་འདྲ་བཤད་སོང་རེད། མདོར་ན་འདིའི་སྐབས་སུ་དེ་ནས་ས་གཉིས་པའི་རྗེས་ཐོབ་ཀྱི་གནས་སྐབས་ཀྱི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ། རང་གཞན་གཉིས་ཀ་གི་དོན་ཐམས་ཅད་འགྲུབ་པའི་འབྱུང་གནས་སུ་ཡིད་ཆེས་པའི་སྒོམ་ལམ་དེ་ཟེར་བ་རེད། མོས་པ་སྒོམ་ལམ་ཟེར་གྱི་རེད། ག་རེ་ཟེར་ན། ཁོ་ཐེག་ཆེན་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་དོན་གསུམ་གྱི་འབྱུང་གནས་སུ་ཡིད་ཆེས་པའི་ཡིད་ཆེས་དད་པ་དེ་ནས་མཚུངས་ལྡན་དང་བཅས་པ་རེད་ཟེར་བ་རེད། ད་དེ་སྤྱི་བཏང་ནས་བྱས་རེད། ད་དེ་ནས་ས་གཉིས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཟེར་བ་རེད། དེ་ནས་བདག་མེད་རྟོགས་པའི་ཤེས་རབ་དེ་རང་གི་དོན་ཕུན་སུམ་ཚོགས་པ་སྒྲུབ་པའི་འབྱུང་གནས་ཡིན་པར་ཡིད་ཆེས་པ་དེ། ཡིད་ཆེས་པའི་སྒོམ་ལམ་དེ་རང་དོན་མོས་པ་སྒོམ་ལམ་ཟེར་གྱི་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཁོ་ཐེག་ཆེན་སྒོམ་ལམ་ཡིན་པ་གཞིར་བཞག་གི་སྟེང་དུ། བདག་མེད་རྟོགས་པའི་ཤེས་རབ་དེ་རང་དོན་ཕུན་སུམ་ཚོགས་པ་འབྱུང་བའི་འབྱུང་གནས་སུ་ཡིད་ཆེས་པའི་སྒོམ་ལམ་རེད་ཟེར་བ་རེད། ད་ག་ནང་བཞིན་གྱི་དེ་ནས་ས་གཉིས་པའི་རྗེས་ཐོབ་ཀྱི་གནས་སྐབས་སུ། བདག་མེད་རྟོགས་པའི་ཤེས་རབ་དེ་གཉིས་ཀའི་དོན་ཕུན་སུམ་ཚོགས་པའི་འབྱུང་གནས་སུ་ཡིད་ཆེས་པའི་སྒོམ་ལམ་དེ། གཉིས་དོན་དེ་ནས་མོས་པ་སྒོམ་ལམ་རེད། ག་རེ་ཟེར་ན། ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་པའི་སྟེང་དུ། བདག་མེད་རྟོགས་པའི་ཤེས་རབ་དེ་རང་གཞན་གཉིས་ཀའི་དོན་ཕུན་སུམ་ཚོགས་པའི་འབྱུང་གནས་སུ་ཡིད་ཆེས་པའི་སྒོམ་ལམ་རེད་ཟེར་བ་རེད། ཨ་ནི་ས་གཉིས་པའི་རྗེས་ཐོབ་ཀྱི་གནས་སྐབས་སུ། ད་ས་གཉིས་པ་དེ་ནི་ཡར་ཡར་སྦྱར་འགྲོ། བདུན་པ་བར་སྦྱར་འགྲོ་ཡ་རེད། ཨ་ནི་ས་གཉིས་པའི་རྗེས་ཐོབ་ཀྱི་གནས་སྐབས་སུ་ཡོད་པའི་གནས་སྐབས་སུ། བདག་མེད་རྟོགས་པའི་ཤེས་རབ་དེ་གཞན་གྱི་དོན་ཕུན་སུམ་ཚོགས་པའི་འབྱུང་གནས་སུ་ཡིད་ཆེས་པའི་སྒོམ་ལམ་དེ་གཞན་དོན་མོས་པ་སྒོམ་ལམ་རེད། ག་རེ་ཟེར་ན། ཁོ་ཐེག་ཆེན་ཟག་བཅས་སྒོམ་ལམ་ཡིན་པ་གཞིར་བཞག་གི་སྟེང་དུ། བདག་མེད་རྟོགས་པའི་ཤེས་རབ་དེ་གཞན་གྱི་དོན་ཕུན་སུམ་ཚོགས་པའི་འབྱུང་གནས་སུ་ཡིད་ཆེས་པའི་དད་པ་མཚུངས་ལྡན་དང་བཅས་པ་རེད་ཟེར་བ་རེད། འོ་དེ་འདྲས་བཤད་སོང་བ་རེད། འོ་དེ་འདྲས་བྱས་ནས་འདི་སྐབས་བཤད་པ་རེད། ལུས་ཀྱི་དབྱེ་བ། ད་མདོར་ན་ལུས་ཀྱི་དབྱེ་བ་དེ། དེ་ནས་ཟག་བཅས་སྒོམ་ལམ་ལ་མོས་པ་སྒོམ་ལམ། ཟག་བཅས་མོས་པ་སྒོམ་ལམ་ལ། དེ་མོས་པ་སྒོམ་ལམ་ལ་རང་དོན་མོས་པ་སྒོམ་ལམ། གཉིས་དོན་མོས་པ་སྒོམ་ལམ། དེ་ནས་གཞན་དོན་མོས་པ་སྒོམ་ལམ་གསུམ་བྱུང་བ་ཡིན་ཟེར་ན། རྩ་བ་ལུས་ཀྱི་དབྱེ་བ་བཤད་པ་རེད། ད་དེ་ནས། ད་དེ་འདི་མན་ཆད་ལ་དེ་རེད་བ། ག་སོ་རེད། འདི་མན་ཆད་ལ་དེ་ནས་ཡན་ལག་གི་དབྱེ་བ་ཟེར་བཤད། དེ་དག་ཀྱང་རེ་རེ་ཡང་ཆུང་ངུ་ལ་སོགས་པའི་བྱེ་བྲག་གི་རྣམ་པ་གསུམ་གསུམ་ཡིན་ལ། སྟེ། དེ་ནས་རང་དོན་མོས་པ་སྒོམ་ལམ། གཞན་དོན་མོས་པ་སྒོམ་ལམ། གཉིས་དོན་མོས་པ་སྒོམ་ལམ། གསུམ་པོ་རེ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 ་ལ་ཡང་ཆུང་ངུ་འབྲིང་ཆེན་པོ་གསུམ་གསུམ་ཡོད་རེད་ཟེར་བ་རེད། རང་དོན་མོས་པ་སྒོམ་ལམ་ལ་ཆུང་ངུ་འབྲིང་ཆེན་པོ། གཉིས་དོན་མོས་པ་སྒོམ་ལམ་ལ་ཆུང་ངུ་འབྲིང་ཆེན་པོ། གཞན་དོན་མོས་པ་སྒོམ་ལམ་ལ་ཆུང་ངུ་འབྲིང་ཆེན་པོ་གསུམ་བྱུང་བ་རེད། འདི་ཡན་ལག་གི་དབྱེ་བ་རེད་ཟེར་བ་རེད། གསུམ་པོ་དེ་དག་ཀྱང་ཟེར་ན། དེ་ནས་མོས་པ་སྒོམ་ལམ་གསུམ་པོ་དེ་དག་ཀྱང་རེ་རེ་བཞིན་ཆུང་ངུ་དང་ལ་སོགས་པའི་འབྲིང་དང་ཆེན་པོ་བྱེ་བྲག་གི་རྣམ་པ་གསུམ་གསུམ་ཡོད་པ་ཡིན་ལ་ཟེར་ན། ད་རེ་རེ་ལ་གསུམ་གསུམ་ཆགས་སོང་རེད། འདི་བྱས། ད་དེ་ནས་ཉིང་ལག་གི་དབྱེ་བ་དེ་ཡང་སོ་སོར་ཆུང་ངུའི་ཆུང་ངུ་ལ་སོགས་པའི་བྱེ་བྲག་གི་རྣམ་པ་གསུམ་ཡིན་ཏེ། དེ་ལྟ་བུའི་དེ་ནས་རང་དོན་མོས་པ་སྒོམ་ལམ་ལ་གསུམ་ཡོད་པ་དེ་ཡང་ཡང་རེ་རེ་ལ་གསུམ་གསུམ་ཕྱེ་ཆོག་གི་རེད་ཟེར་བ་རེད། དེ་ནས་གསུམ་གསུམ་ཕྱེ་འགྲོ་གི་རེད། རང་དོན་མོས་པ་སྒོམ་ལམ་ཆུང་ངུ་ལ་ཆུང་ངུ། ཆུང་ངུའི་ཆུང་ངུ། ཆུང་ངུའི་འབྲིང་། ཆུང་ངུའི་ཆེན་པོ་གསུམ་ཆགས། ཨ་ནི་གཞན་དོན་མོས་པ་སྒོམ་ལམ་ཆུང་ངུ་འབྲིང་། ཆེན་པོ་གསུམ་པོ་དེ་ལ་ཆུང་ངུའི་ཆེན་པོ། ཆུང་ངུའི་འབྲིང་། ཆུང་ངུའི་ཆེན་པོ། འབྲིང་གི་ཆུང་ངུ། འབྲིང་གི་འབྲིང་། འབྲིང་གི་ཆེན་པོ། ཆེན་པོའི་ཆུང་ངུ། ཆེན་པོའི་འབྲིང་། ཆེན་པོའི་ཆེན་པོ་ཟེར་ན་གསུམ་ཆ། གཞན་དོན་མོས་པ་སྒོམ་ལམ་གསུམ་པོ་དེ་ལ་ཡང་ཆུང་ངུའི་ཆུང་ངུ། ཆུང་ངུའི་འབྲིང་། ཆུང་ངུའི་ཆེན་པོ། འབྲིང་གི་ཆུང་ངུ། འབྲིང་གི་འབྲིང་། འབྲིང་གི་ཆེན་པོ། ཆེན་པོའི་ཆུང་ངུ། ཆེན་པོའི་འབྲིང་། ཆེན་པོའི་ཆེན་པོ་ཟེར་ན་དེ་འདྲའི་ཆགས་འགྲོ་གི་རེད་ཟེར་བ་རེད། ད་ཉིང་ལག་དབྱེ་བ། འོ་འདི་བར་དུ་ག་རེ་བཤད་པ་རེད་ཟེར་ན། ཨ་ནི། དབྱེ་བ་དང་དོན་བསྡུ་བཤད་པའི་ནང་ནས་དབྱེ་བ་ལ་ལུས་ཀྱི་དབྱེ་བ། ཡན་ལག་གི་དབྱེ་བ། ཉིང་ལག་གི་དབྱེ་བ་བཤད་སོང་ནས་ད་དོན་བསྡུ་དགོས་རེད། དེ་ལྟར་ན་དགུ་ཚན་གསུམ་གྱི་མོས་པ་རྣམ་པ་27ནོ་ཟེར། དགུ་ཚན་གསུམ་གྱི་ཟེར་ན་ད་མོས་པ། རང་དོན་མོས་པ་སྒོམ་ལམ་ལ་དགུ་བྱུང་བ་རེད། གཞན་དོན་མོས་པ་སྒོམ་ལམ་ལ་དགུ་བྱུང་བ་རེད། དེ་ནས་གཉིས་དོན་མོས་པ་སྒོམ་ལམ་དགུ་བྱུང་བ་རེད། དགུ་གསུམ་27ཡོད་རེད་ཟེར། ཨ་ནི་དེ་ལྟར་ན། ལུས་ཀྱི་དབྱེ་བ་བཤད་པའི་སྐབས་དང་། ཡན་ལག་དབྱེ་བ་བཤད་པའི་སྐབས་ལ། དེ་ནས་དབྱེ་ཚུལ་དེ་ལྟར་བཤད་པ་བཞིན་དུ། ཨ་ནི་རེ་རེ་ལ་དགུ་དགུ་བྱུང་བར་དགུ་ཚན་གསུམ་གྱིས་བསྒྱུར་བཞག་ན། ཟག་བཅས་མོས་པ་སྒོམ་ལམ་འདི་ལ་རྣམ་པ་27ཆགས་འགྲོ་གི་རེད་ཟེར་བ་རེད། འོ་འདི་གི་དེ་ནས་དེ་བཤད་པར་ག་ཟེར་བ་རེད་ད། དེ་ནས་ཟག་བཅས་མོས་པ་སྒོམ་ལམ་དེ་ལ་དེ་ནས་དབྱེ་བ་བྱས་པ་ཡིན་ན། ལུས་ཀྱི་དབྱེ་བ་གསུམ། ཡན་ལག་གི་དབྱེ་བ་དེ་ནས་རེ་རེ་ལ། ཡན་ལག་གི་དབྱེ་བ་རེ་རེ་ལ་གསུམ་གསུམ། ཉིང་ལག་གི་དབྱེ་བ་རེ་རེ་ལ་ཡང་དགུ་དགུ་ཟེར་ཆགས་སོང་རེད། འོ་འདི་བཤད་པ་རེད། ད་འདི་འོག་མ་ལ་དེ་ཡོང་གི་འདུག་བ། ད་ལྟ་འདི་འོག་མ་ལ་དེ་ནི་ཕན་ཡོན་ཤེས་དགོས་རེད། ད་སྒོམ་ལམ་ཟག་བཅས་དེ་ཕན་ཡོན་ཤེས་དགོས་རེད། ཟག་བཅས་མོས་པ་སྒོམ་ལམ་གྱི་ཕན་ཡོན་ཤེས་དགོས་རེད། དེ་ཟག་བཅས་མོས་པ་སྒོམ་ལམ་འདི་དེ་ལ་འདི་རྒྱུ་མཚན་དེ་ཟག་བཅས་མོས་པ་སྒོམ་ལམ་གྱི་ཕན་ཡོན་ཟེར་ན་ག་འདྲ། མོས་པ་སྒོམ་ལམ་གྱི་ཕན་ཡོན་ལབ་ན་འགྲིག་རེད། མོས་པ་སྒོམ་ལམ་གྱི་ཕན་ཡོན་ཤེས་དགོས་རེད། འདི་གི་མོས་པ་སྒོམ་ལམ་གྱི་ཕན་ཡོན་ཟེར་ན་ག་རེ་ཟེར་བ་ཟེར་ན། མོས་པ་སྒོམ་ལམ་སྒོམ་མཁན་གྱི་བྱང་ཆུབ་སེམས་དཔའ་དེ་གི་སེམས་ལ་དེ་ནས་སྤྲོ་སྣང་སྐྱེད་པའི་ཆེད་དུ། མོས་པ་སྒོམ་ལམ་སྒོམ་པའི་གནས་སྐབས་ཀྱི་རིམ་པ་དང་མཐུན་པར་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟོད་ར་བཏང་པའི་དེ་ནས་གསུང་དེ་ལ་ཕན་ཡོན་ཟེར་དགོས་རེད། སངས་རྒྱས་ཀྱི་ཟག་བཅས་ད་འདིར་བ་རང་དོན་མོས་པ་སྒོམ་ལམ་དགུ་སྒོམ་པའི་སྐབས་སུ་སངས་རྒྱས་ཀྱིས་བསྟོད་ར་གཅིག་བཏང་པ་རེད། དེ་ནས་དེ་ཡང་ད་ལྟ་དེ། ད་ནི་མོས་པ་སྒོམ་པའི་མོས་པ་སྒོམ་ལམ་གྱི་ཕན་ཡོན་རེད། དེ་ནས་ཡང་གཉིས་དོན་མོས་པ་སྒོམ་ལམ་སྒོམ་པའི་སྐབས་སུ་སངས་རྒྱས་བཅོམ་ལྡན་འདས་སྒོམ་མཁན་བྱང་ཆུབ་སེམས་དཔའ་དེ་ལ་བསྟོད་ར་ཅིག་བཏང་པ་རེད། དེ་ཡང་ད་ནི་མོས་པའི་ཕན་ཡོན་རེད། ཡང་གཞན་དོན་མོས་པ་སྒོམ་ལམ་སྒོམ་པའི་སྐབས་སུ་སྒོམ་མཁན་བྱང་ཆུབ་སེམས་དཔའ་ལ་སངས་རྒྱས་ཀྱིས་བསྟོད་ར་ཅིག་བཏང་པ་རེད། དེ་ལ་ཡང་དེ་ཡང་དེ་ནས་མོས་པ་སྒོམ་ལམ་གྱི་ཕན་ཡོན་རེད་ཟེར། བསྟོད་བཀུར་བསྔགས་གསུམ་ཟེར་འདུག་བསྟོད་ར་ཆེ་འབྲིང་ཆུང་གསུམ། བསྟོད་པ་དང་། དེ་ནས་བསྟོད་པ་ཆུང་ངུ། བཀུར་བ་དེ་བསྟོད་པ་འབྲིང་། དེ་ནས་བསྔགས་པ་དེ་བསྟོད་པ་ཆེན་པོ། གང་ལྟར་ཁོང་ཚོ་ལ་བསྟོད་ར་ཞེ་པོ་བཏང་བ་རེད། ཡོན་ཏན་བརྗོད་པ་རེད། དེ་དེར་བ། བསྟོད་ར་བཏང་སྟངས་དེ་ལ་ཡོན་ཏན་བརྗོད་ནས་བསྟོད་ར་བཏང་བ་དེ་བརྗོད་པ་རེད། བྱས་ཙང་འདི་སྐབས་སུ་དེ་ནས་མོས་པ་སྒོམ་ལམ་གྱི་ཕན་ཡོན་ཤེས་དགོས་རེད། ད་ལྟའི་ཤོད་མོས་པ་སྒོམ་ལམ་གྱི་ཕན་ཡོན་ཟེར་ན། ཨ་ནི་མོས་པ་སྒོམ་ལམ་སྒོམ་པའི་བྱང་ཆུབ་སེམས་དཔའ་དེའི་སེམས་ལ་སྤྲོ་བ་སྐྱེད་པའི་ཆེད་དུ། དེ་ནས་ཁོ་གི་མོས་པ་རང་དོན་མོས་པ་སྒོམ་པ། གཞན་དོན་མོས་པ་སྒོམ་པ། གཉིས་དོན་མོས་པ་སྒོམ་པ་ལྟ་བུ། མོས་པ་སྒོམ་ལམ་སྒོམ་པའི་གནས་སྐབས་གསུམ་གྱི་རིམ་པ་དང་བསྟུན་ནས་ཁོང་ཚོ་ལ་བསྟོད་ར་བཏང་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ། དེ་ནས་མོས་པ་སྒོམ་ལམ་གྱི་ཕན་ཡོན་རེད་ཟེར་འདི་ཤེས་དགོས་རེད། དེ་ནས་རང་དོན་མོས་པ་སྒོམ་ལམ་དེ་ལ་དགུ་ཡོད་པ་ཡིན་དུས་སངས་རྒྱས་ཀྱིས་བཅོམ་ལྡན་འདས་ཀྱིས་བསྟོད་པ་རྣམ་པ་དགུ་གསུངས་པ་རེད། གཉིས་དོན་མོས་པ་སྒོམ་ལམ་སྒོམ་པའི་གནས་སྐབས་དེ་ལ་དགུ་ཡོད་པ་ཡིན་དུས། དེ་ནས་སངས་རྒྱས་བཅོམ་ལྡན་འདས་བཀུར་བ་རྣམ་པ་དགུ་གསུངས་པར་བསྟོད་བཀུར་བསྔགས་གསུམ་ན་ད། དེ་ནས་བསྟོད་ར་ཆུང་ཆུང་དགུ་བཏང་བ་རེད། དེ་ནས་བསྟོད་ར་འབྲིང་དགུ་བཏང་བ་རེད། གཞན་དོན་མོས་པ་སྒོམ་ལམ་སྒོམ་པའི་གནས་སྐབས་དགུ་ཡོད་པ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟོད་ར་ཆེན་པོ་དགུ་བཏང་བ་རེད་ཟེར་བ་རེད། འོ་འདི་བཤད་འགྲོ་གི་རེད། ད་དེ་འདི་བཤད་རེད། ད་ལྟ་དེ་སྒོམ་པའི་ད་འདི་བཤད་པ་ལ་དེ་ནས་མཚམས་སྦྱར་བཤད་པ། རྩ་བ་བཤད་པ། འགྲེལ་པ་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་དེ་རེད། དང་པོ་མཚམས་སྦྱར། དེ་སྒོམ་པའི་བྱང་ཆུབ་སེམས་དཔའ་ལ། དེ་སྒོམ་པའི་བྱང་ཆུབ་སེམས་དཔའ་སྤྲོ་བ་བསྐྱེད་པའི་ཕྱིར་དེ་ལྟར་མོས་པ་ལ་སངས་རྒྱས་ལ་སོགས་པའི་བསྟོད་པ་ལ་སོགས་པ་ཞེས་ བསྟོད་པ་དང་བཀུར་བ་བསྔགས་པ་བརྗོད་བསྔགས་པ་དེ་མཚམས་སྦྱར་རེད། ད་འདི་རེད། དེ་བསྒོམས་པའི་བྱང་ཆུབ་སེམས་དཔའ། མོས་པ་སྒོམ་ལམ་བསྒོམས་པའི་བྱང་ཆུབ་སེམས་དཔའ་དེས་སེམས་ལ་སྤྲོ་བ་སྐྱེད་པ་སྤྲོ་བ་ཆེན་པོ་སྐྱེད་པར་བྱེད་པའི་ཕྱིར་དུ། གོང་དུ་བཤད་པ་དེ་ལྟར། དེ་ནས་མོས་པ་སྒོམ་ལམ་27བསྒོམས་པའི་གནས་སྐབས་ཀྱི་རིམ་པ་དང་བསྟུན་ནས་སངས་རྒྱས་ལ་སོགས་པ་རྣམས་ཀྱིས་བསྟོད་པ་དགུ་བཀུར་བ་དགུ་དེ་ནས་བསྔགས་པ་དགུ་གསུངས་པར་མཛད་པ་རེད། དེ་འདྲ་ཅིག་གསུངས་ཡོད་རེད་ཟེར་ནས། གསུང་ཚུལ་བདེ་བླག་ཏུ་རྟོགས་པར་བྱ་བའི་ཆེད་དུ་ཨ་ནི་མགོན་པོ་བྱམས་པས་ཟག་བཅས་མོས་པ་སྒོམ་ལམ་གྱི་ཕན་ཡོན་བསྟོད་པ་བཀུར་བ་བསྔགས་པ་དུ་འོག་གི་ཚིགས་བཅད་དེ་གིས་གསུངས་པ་རེད་ཟེར་བ་རེད། ཡང་ན་འདིའི་གནས་སྐབས་སུ་འདིར་བྱས་ན་འགྲིག་རེད་ག་སོ་རེད། དེ་ནས་དེར་བ་ག་སོ་རེད། དེ་ལྟར་མོས་པ་དེ་ལྟར་མོས་པ་ལ་མོས་པ་ལ་སངས་རྒྱས་ལ་སོགས་པའི་བསྟོད་པ་ལ་སོགས་མཛད་དོ་ཟེར་ན་ཆོས་ཅན། དེ་ནས་དེ་སྒྲུབ་ཆོས་ཀྱི་ཁ་བསྐང་། དེ་ནས་དེ་བསྒོམས་པས་བྱང་ཆུབ་སྤྲོ་བ་སྐྱེད་པའི་ཕྱིར་བསྟོད་པ་དང་བཀུར་བ་བསྔགས་པ་སྟེ་ཟེར་ན་རྟགས་རེད། བྱས་ཙང་། དེ་ལྟར་མོས་པ་ལ་སོགས་དེ་ལྟར་མོས་པ་ལ་སངས་རྒྱས་ལ་སོགས་པའི་བསྟོད་པ་ལ་སོགས་མཛད་དོ་ཞེས་ཏེ། དེ་ནས་ཤེས་རབ་ཕ་རོལ་ཕྱིན་པ་ལ་མོས་པའི་གནས་སྐབས་རྣམས་ལ་ནི་དགུ་ཚན་གསུམ་གྱིས་བསྟོད་པ་དང་བཀུར་བ་དང་ནི་བསྔགས་པར་འདོད་ཞེས་པའི་ཚིགས་བཅད་གཅིག་གསུངས་པ་ཆོས་ཅན་ཟེར་བ་རེད། ད་སྒྲུབ་ཆོས་ཀྱི་དགོས་པ་ཡོད་པ་ཡིན་ཏེ། དེ་བསྒོམས་པས་བྱང་ཆུབ་སྤྲོ་བ་སྐྱེད་པའི་ཕྱིར། དེ་ནས། བསྟོད་པ་བཀུར་བ་བསྔགས་པ་སྟེ། མོས་པ་སྒོམ་ལམ་བསྒོམས་པའི་བྱང་ཆུབ་སེམས་དཔའ་དེ་སྤྲོ་བ་སྐྱེད་པའི་ཕྱིར་དུ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོང་ལ་བསྟོད་བཀུར་བསྔགས་གསུམ་མཛད་ཚུལ་སྐོར་དེ་བདེ་བླག་ཏུ་རྟོགས་པར་བྱེད་པའི་ཕྱིར་དུ། ཨ་ནི་འོག་གི་ཚིགས་བཅད་དེ་བྱུང་བ་རེད་ཟེར་ནས་ཨ་ནི་གཞུང་གི་མཚམས་སྦྱོར་བྱས་པ་རེད། དེ་གི་མཚམས་སྦྱོར་བཤད། ད་དེ་ནས་རྩ་བ། ཤེས་རབ་ཕ་རོལ་ཕྱིན་པ་ལ་མོས་པའི་གནས་སྐབས་རྣམས་ལ་ནི་དགུ་ཚན་གསུམ་གྱིས་བསྟོད་པ་དང་བཀུར་བ་དང་བསྔགས་པ་ཅེས་བྱ་བ་གསུངས་ཏེ་ཟེར་ན་ད། རྩ་བ་རེད། ད་གཉིས་པ་འགྲེལ་པ་ཞིག་རེད་བ། ས་བཅད་གསུམ་པ་འགྲེལ་པ་རེད། འགྲེལ་པ་ལ་དོན་བཤད་པ་དང་རང་བཞིན་ངོས་བཟུང་བ་ཟེར་གཉིས། དོན་བཤད་པ་ཟེར་དེ་འདི་རེད། ཁོ་རང་ག་སོ་རེད། ཚིགས་བཅད་ཀྱི་དོན་དག་དེ་བཤད་ཀྱི་ཡོད་གསུང་གི་རེད། རང་བཞིན་ངོས་བཟུང་བ་ཟེར་བསྟོད་ར་དེ་དངོས་གནས་རེད་དང་རྫུན་མ་རེད། དེ་ག་གི་ཡིན་མིན་ངོས་བཟུང་གི་ཡོད་རེད། དེ་འདྲ་གཉིས་ཡོད་པའི་ནང་ནས་དང་པོ་དོན་བཤད་པ་རེད། དོན་བཤད་པ་ཟེར་ན་རྩ་བ་ཚིག་གི་དོན་དག་བཤད་ཀྱི་ཡོད་རེད། རང་བཞིན་ངོས་བཟུང་བ་ཟེར་ན། བསྟོད་ར་གཅིག་བཏང་བར་བསྟོད་ར་ཆེན་པོ་འབྲིང་ཆུང་ངུ་27བཏང་པ་རེད། དེ་ནས་བསྟོད་ར་ཆུང་ངུ་དགུ་ཆེན་པོ་འབྲིང་དགུ་ཆེན་པོ་དགུ་27བཏང་པ་རེད་བ། དེ་བཏང་ཡ་དེ་ངོ་མ་དེ་ནས་ཡོན་ཏན་ཡོད་པ་ནང་བཞིན་བརྗོད་ནས་བསྟོད་པ་རེད་དམ། ཡང་ཡོན་ཏན་མེད་པ་འདུག་ཟེར་རྫུན་མ་དེ་ནས་བསྟོད་པ་རེད་ག་གི་རེད་ཟེར་རང་བཞིན་ངོས་བཟུང་བ་དེ་འདྲ་གཉིས་ཡོད་པའི་ནང་ནས་དང་པོ་དེ་ནས་དོན་བཤད་པ་ཟེར་དེ་རེད། ཇི་ལྟར་མོས་པ་བཞིན་མཐོང་བའི་ཆོས་ཀྱི་མཚན་ཉིད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཞུགས་པའི་མོས་པ་ཡིད་ལ་བྱེད་པ་དང་པོ་དང་གཉིས་པ་དང་གསུམ་པ། གནས་སྐབས་དགུ་དག་ཏུ་ཟེར་དུས་ཆོས་ཅན་རེད། དེ་ནས་སོ་སོར་རྣམ་པ་དགུས་གོ་རིམ་བཞིན་དུ་བསྟོད་པ་དང་བཀུར་བ་དང་བསྔགས་པ། བསྔགས་པར་འདོད་པ། དེ་བསྔགས་པར་འདོད་དེ་བར་དུ། སྒྲུབ་ཆོས་རེད། གོ་རིམ་བཞིན་དུ་གོང་ནས་གོང་དུ་མངོན་པར་དགའ་བའི་མངོན་དགའ་བར་བྱེད་ཅིང་རྟགས་རེད། དེ་བཤད་ན་འགྲིག་འདུག་མདོར་ན་དེ་རེད་བ་ག་སོ་རེད། ཇི་ལྟར་མོས་པ་བཞིན་དུ་མཐོང་བའི་ཆོས་ཀྱི་མཚན་ཉིད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཞུགས་པའི་ཟེར་དུས། དེ་ནས་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པར་མདོར་ན་བདག་མེད་རྟོགས་པའི་ཤེས་རབ། མདོར་ན་འདི་བཤད་དགོས་མི་འདུག་ཡ་ད། མདོར་ན་དེ་རེད་བ། ཇི་ལྟར་མོས་པ་བཞིན་མཐོང་བའི་ཆོས་ཀྱི་མཚན་ཉིད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཞུགས་པའི་མོས་པ་ཡིད་ལ་བྱེད་པ་དང་པོ་དང་གཉིས་པ་གསུམ་པ་སྟེ་གནས་སྐབས་དགུ་དག་ཏུ་སྟེ། དེ་ནས་རང་དོན་མོས་པ་སྒོམ་ལམ་དགུ་གི་གནས་སྐབས། རང་དོན་མོས་པ་སྒོམ་ལམ་བསྒོམ་པའི་གནས་སྐབས་དགུ། གཉིས་དོན་མོས་པ་སྒོམ་ལམ་བསྒོམ་པའི་གནས་སྐབས་དགུ། གཞན་དོན་མོས་པ་སྒོམ་ལམ་དགུ་བསྒོམ་པའི་གནས་སྐབས་ལ་ཟེར་དགོས་རེད། འདིའི་བར་དུ་དོན་དག་གཅིག་ཕྱིན་པ་རེད། དེ་ནས་རྣམ་པ་དགུས་གོ་རིམ་བཞིན་དུ་བསྟོད་པ་དང་བཀུར་བ་དང་བསྔགས་པར་འདོད་དེ་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་རིམ་པ་བཞིན་དུ་བསྟོད་པ་དགུ་བཀུར་བ་དགུ་བསྔགས་པ་དགུ་མཛད་པ་རེད་ཟེར་བ་རེད། དེ་ནས་སྒྲུབ་ཆོས་ཁ་སྐོང་རྒྱུ་རེད། དགོས་པ་ཆེན་པོ་ཡོད་རེད་ཟེར་བ་གཅིག་ཕྱིན་ད་གིན་འདི་ཚོ་དགོས་པ་ལ་བཤད་སོང་། དེ་འདྲ་མ་འདི་ཚང་མ་ཆོས་ཅན་རེད། ད་ཆོས་ཅན་དེ་ ད་ལྟའི་རིང་པོ་དེ་རེད། དེ་ནི་སྒྲུབ་ཆོས་ཁ་བསྐང་ཨ་ནི་རྟགས་འདི་ནས་བཤད་པ་དེ་རེད། མདོར་ན། ཇི་ལྟར་མོས་པ་བཞིན་མཐོང་བའི་ཆོས་ཀྱི་མཚན་ཉིད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཞུགས་པའི་མོས་པ་ཡིད་ལ་བྱེད་པ་དང་པོ་གཉིས་པ་གསུམ་པ་གནས་སྐབས་དགུ་དག་ཏུ་སྟེ། རང་དོན་མོས་པ་སྒོམ་ལམ་བསྒོམ་པའི་གནས་སྐབས་དགུ། གཉིས་དོན་མོས་པ་སྒོམ་ལམ་བསྒོམ་པའི་གནས་སྐབས་དགུ། གཞན་དོན་མོས་པ་སྒོམ་ལམ་བསྒོམ་པའི་གནས་སྐབས་དགུ་ལ་ཟེར་བ་རེད། སོ་སོར་རྣམ་པ་དགུའི་གོ་རིམ་བཞིན་དུ་བསྟོད་པ་དང་བཀུར་བ་དང་བསྔགས་པར་འདོད་དེ་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་རིམ་པ་བཞིན་དུ་བསྟོད་པ་དགུ་བཀུར་བ་དགུ་བསྔགས་པ་དགུ་གསུངས་པ་རེད་ཟེར་བ་རེད། ཆོས་ཅན་རེད། ད་སྒྲུབ་ཆོས་ཁ་བསྐང་ན་འདི་ལ་དགོས་པ་ཆེན་པོ་ཞེ་པོ་ཡོད་རེད་ཟེར་བ་རེད། ག་རེ་རྒྱུ་མཚན་ག་རེ་དང་རྟགས། གོང་ནས་གོང་དུ་མངོན་པར་དགའ་བ་བྱེད་ཅིང་སྟེ། དེ་ནི་མོས་པ་སྒོམ་ལམ་སྒོམ་མཁན་གྱི་བྱང་ཆུབ་སེམས་དཔའ་དེའི་སེམས་ལ་སྤྲོ་བ་སྐྱེད་པའི་ཆེད་དུ་བསྟོད་བཀུར་བསྔགས་གསུམ་མཛད་པ་རེད་ཟེར་དགོས་རེད། འོ་འདི་ཚིག་གཅིག་གི་དོན་དག་ཡིན་ཟེར་དགོས་རེད། དེ་འདྲ་ཅིག་འགྲོ་ན་ཏག་ཏག་རེད་འདུག་དེ་མིན་ན་ཚིག་ཉོག་གི་བར་ལ་མགོ་འཁོར་ནས་ཨ་ནི་དུས་ཚོད་འཕྲོ་བརླག་འགྲོ་ས་རེད་བ། དེ་རེད་བ། དེ་རེད། ད་དེ་ནས་ས་བཅད་གཉིས་པ་རང་བཞིན་ངོས་བཟུང་བ་ཟེར་ཏེ། བསྟོད་པ་ལ་སོགས་འདི་དག་ནི་ཟེར་ཆོས་ཅན། ཡང་དག་པ་ཇི་ལྟ་བ་བཞིན་དུ་རྟོགས་པའི་མཚན་ཉིད་ཅན་གྱི་ཟེར་རྟགས་གཅམ་བུའི་ངོ་བོ་མ་ཡིན་ནོ་ཟེར་ན་སྒྲུབ་ཆོས་རེད། འདི་ཁོ་རང་ཏག་ཏག་ཁོ་རང་འགྲོ་གི་འདུག་བྱས་ཙང་འདིར་བ་བསྟོད་པ་ལ་སོགས་འདི་དག་ནི་སྟེ། དེ་ནས་ད་ལྟ་འདི། མོས་པ་སྒོམ་ལམ་བསྒོམ་པའི་བྱང་ཆུབ་སེམས་དཔའ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟོད་བཀུར་བསྔགས་གསུམ་མཛད་པ་དེ་ཆོས་ཅན་ཟེར་བ་རེད། གཅམ་བུའི་ངོ་བོ་མ་ཡིན་ཏེ་སྟེ། དེ་རྫུན་མ་འདྲ་བོ་དེ་འདྲ་དང་བཟོས་བཞག་པ་འདྲ་བོ་བཅོས་མ་དེ་འདྲ་གང་ཡང་མ་རེད་ཟེར་བ་རེད། འོ་ན་ག་རེ་ཟེར། ཡང་དག་པ་ཇི་ལྟ་བ་བཞིན་རྟོགས་པའི་མཚན་ཉིད་ཅན་ཡིན་གྱི་སྟེ། དེ་བྱང་ཆུབ་སེམས་དཔའ་ཁོ་རང་ལ་ཡོན་ཏན་ཡོད་པ་དང་འཚམས་པར་བསྟོད་ར་བཏང་བ་རེད་ཟེར་བ་རེད། འོ་འདི་རེད། བྱས་ཙང་འདི་ཡིན་དུས་འདི་ཞུས་ན་དེ་རང་བཞིན་ངོས་བཟུང་བ་ཟེར་དེ་རེད། བསྟོད་པ་ལ་སོགས་པ་འདི་དག་ནི་ཟེར་ན་ཆོས་ཅན། གཅམ་བུའི་ངོ་བོ་མ་ཡིན་ནོ་ཟེར་སྒྲུབ་ཆོས། དོན་ནི་ཡང་དག་པ་ཇི་ལྟ་བ་བཞིན་རྟོགས་པའི་མཚན་ཉིད་ཅན་ཡིན་གྱི་ཟེར་ན་རྟགས་རེད་བ། བྱས་ཙང་བསྟོད་པ་ལ་སོགས་པ་འདི་དག་ནི་སྟེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མོས་པ་སྒོམ་ལམ་སྒོམ་མཁན་གྱི་གང་ཟག་དེ་ལ་བསྟོད་བཀུར་བསྔགས་གསུམ་མཛད་པ་རེད་ཟེར་བ་རེད། གཅམ་བུའི་ངོ་བོ་མ་ཡིན་ནོ་སྟེ། འདི་རྫུན་མ་ཡིན་པ་འདྲ་བོ། བཟོས་བཞག་པ་འདྲ་བོ་ཡིན་པ། བཅོས་མ་ཡིན་པ་འདྲ་བོ་དེ་འདྲ་གང་ཡང་མ་རེད་ཟེར་བ། ག་རེ་རེད་ཟེར་ན། དོན་ཡང་དག་པ་ཇི་ལྟ་བ་བཞིན་རྟོགས་པའི་མཚན་ཉིད་ཅན་ཡིན་གྱི་སྟེ། བྱང་ཆུབ་སེམས་དཔའ་ཁོ་རང་ལ་ཡོན་ཏན་ག་འདྲ་ཡོད་པ་དང་འཚམས་པར། བཅོས་མ་མ་ཡིན་པའི་བསྟོད་ར་བཏང་བ་རེད་ཟེར་བ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ནི་རྫུན་མ་མ་ཡིན་པ་ངོ་མ་ཡིན་པ་ཡིན་ཏེ་རང་བཞིན་ངོས་བཟུང་བ་ཡིན་ཟེར་གྱི་རེད། ད་མདོར་ན་འདིའི་སྐབས་སུ་ད་ལྟ་ང་ཚོ་བཤད་དེ། མོས་པ་སྒོམ་ལམ་བཤད་པའི་སྐབས་རེད། མོས་པ་སྒོམ་ལམ་ཟེར་ཏེ། མོས་པ་སྒོམ་མོས་པ་ཟེར་ན་དད་པ་རེད། མོས་པ་དད་པ་བྱེད་ས་དེ་བདག་མེད་རྟོགས་པའི་ཤེས་རབ་ལ། བདག་མེད་རྟོགས་པའི་ཤེས་རབ་ལ་ཡིད་ཆེས། དེ་ནས་ཡོད་མཁན་གྱི་སྒོམ་ལམ་དེ་ལ། བདག་མེད་རྟོགས་པའི་ཤེས་རབ་ལ་ཡིད་ཆེས་པའི་སྒོམ་ལམ་དེ་ལ་མོས་པ་སྒོམ་ལམ་ཟེར་དགོས་རེད། དེ་ལ་རང་དོན་མོས་པ་སྒོམ་ལམ་ཟེར་དུས་བདག་མེད་རྟོགས་པའི་ཤེས་རབ་དེ་རང་དོན་ཕུན་སུམ་ཚོགས་པའི་འབྱུང་གནས་ཡིན་པར་ཡིད་ཆེས་པ་དེ་རང་དོན་མོས་པ་སྒོམ་ལམ། བདག་མེད་རྟོགས་པའི་ཤེས་རབ་དེ་རང་གཞན་གཉིས་ཀ་གི་དོན་འབྱུང་གནས་ཡིན་པར་ཡིད་ཆེས་པ་ལ་གཉིས་དོན་མོས་པ་སྒོམ་ལམ། ཨ་ནི་བདག་མེད་རྟོགས་པའི་ཤེས་རབ་དེ་གཞན་གྱི་དོན་ཐམས་ཅད་འབྱུང་བའི་འབྱུང་གནས་ཡིན་པར་ཡིད་ཆེས་པ་ལ་གཞན་དོན་མོས་པ་སྒོམ་ལམ་ཟེར་དགོས་རེད། ད་འདི་འདྲ་ཡིན་དུས་གཞན་དོན་མོས་པ་སྒོམ་ལམ་མོས་པ་སྒོམ་ལམ་སྒོམ་མཁན་གང་ཟག་དེ་གཞན་དང་མ་འདྲ་བ་ཅིག་ཆགས་འགྲོ་བ་ཡིན་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟོད་ར་ཆུང་ངུ་འབྲིང་ཆེན་པོ་གསུམ་བཏང་བ་རེད་ཟེར་བ་རེད། བསྟོད་ར་ཆུང་ངུ་དེ་ལ་ཡང་དགུ་ཡོད་རེད། བསྟོད་ར་འབྲིང་དེ་ལ་ཡང་དགུ་ཡོད་རེད། བསྟོད་ར་ཆེན་པོ་དེ་ལ་དགུ་ཡོད་རེད་ཟེར་བ་རེད། དེ་ནི་བསྟོད་ར་ཆུང་ངུ་དེ་གི་མིང་ལ་དེ་ནི་བསྟོད་པ་དགུ་ཟེར་གི་རེད། བསྟོད་པ་འབྲིང་དེ་གི་མིང་དེ་ལ་བཀུར་བ་དགུ་ཟེར་གི་རེད། བསྟོད་པ་ཆེན་པོ་དེ་མིང་ལ་བསྔགས་པ་དགུ་ཟེར་གི་རེད་ཟེར་བ་རེད། འོ་འདི་ཚོ་གསུངས་པ་ཡིན་ཟེར་རྒྱུ་རེད། ལགས་སོ།